ཡིན་པ་ཡིན་ན་ཡང་ད་ཐོག་མ་དེ་ང་འདྲ་བྱས་ན་ཨ་ནི་རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཨ་ནི་སློབ་སྟོན་བྱེད་ཡག་གི་ནུས་པ་ཡང་མེད། དེ་ག་ནང་བཞིན་དགོན་སྡེ་ཁག་དང་གྲྭ་བཙུན་ཁག་ལ་ལམ་སྟོན་དང་དེ་འདྲ་བྱེད་ཡག་གི་བསམ་བློ་ཡང་མེད། ནུས་པ་ཡང་མེད། ཡིན་པ་ཡིན། མ་གཏོགས་བོད་ཀྱི་ཟློས་གར་ཚོགས་པ་ལ་བཙན་བྱོལ་གཞུང་ལ་ངོ་རྒོལ་བྱེད་མཁན་གྱི་གུ་རུ་ཅིག་དེ་ཡར་ཁྲིད་འགྲོ་ནས་ཡ་གི་ཚོགས་འདུ་ཚོགས་ཡ་དང་། དེ་ཡང་ལོ་གཅིག་མ་ཡིན་པར་ལོ་རྟག་པར་ཆ་རྐྱེན་བྱས་ནས་ཡ་གི་ཁྲིད་ནས་ཚོགས་འདུ་ཚོགས་ཡ་འདི་འདྲ་བྱས་པ་ཡིན། འདི་རྩ་བ་ཉིད་ནས་བོད་ཀྱི་ཟློས་གར་ཚོགས་པ་གི་དམིགས་ཡུལ་དུ་ཐོན་ཡོད་མ་རེད། དེབ་འདི་ངའི་བསམ་པ་ཡིན་ན་བསྟན་བདག་གི་བླ་ཆེན་རྣམ་པ་ཚོ་ནས་འགན་གཅིག་བཞེས་དགོས་ཀྱི་རེད་བསམ་གྱི་འདུག་ད་ངས་སྔར་འགན་མ་བཞེས་ཟེར་གྱི་མེད་དེ། ད་ལྟ་ནས་འགན་གཅིག་སོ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 ་གི་ཁོངས་གཏོགས་ཀྱི་སྤྱི་ཚོགས་ནང་གི་མང་ཚོགས་ལ་སེམས་ལ་རྦད་དེ་མ་འགྲོ་བའི་རིགས་དེ་ཏན་ཏན་གྱི་བཀའ་སློབ་གནང་དགོས་ཀྱི་རེད་བསམ་གྱི་འདུག། ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡ། རང་ཉིད་ཀྱི་ཚེ་སྔ་ཕྱི་གཉིས་ལ་ཡ་བསྟེན་ས་གི་རྩ་བའི་བླ་མ་ལས་ལྷག་ཟེར་འོས་མི་སོ་སོའི་གི་འོས་སུ་བླུགས་པ་ཡིན་ན་ཐུགས་སྲུང་སྐྱོབ་བྱས་བསྡད་ཡ་དེ། ཕྱི་ཟླ་9་པ་ལ་ང་ཚོས་མཐོང་ཟིན་པ་རེད། གངས་ལྗོངས་ཆོས་ཕྱོགས་ལ་ཡ། སོ་སོའི་གི་འོས་བླུགས་ས་དེ་སྲུང་སྐྱོབ་ཀྱི་ཆེད་དུ་སླེབས་ནས་རིས་སུ་མ་ཆད་པའི་རྩ་བའི་བླ་མ་ཚོ་ལ་ཟུར་ཟ་བྱས་ཏེ་ང་ཚོ་མཐོང་བསྡད་ཡ་དེ་རེད་བ། ད་ན་བཟའ་རྙིང་པ་ཚང་མ་གི་བློས་གཏོང་བྱས་པ་ཡིན་ན་འཛམ་བུ་གླིང་ནང་ལོགས་དཀའ་ངལ་ཡོང་མི་དགོས་ཡ་བཟོ་འདྲ་ཅིག་རེད། ང་ཚོ་གྲོས་ཚོགས་དེའི་ནང་ལོགས་ལ་ན་བཟའ་རྙིང་པ་བློས་གཏོང་བྱས་མ་གཏོགས་བྱས་ནས་མུ་མཐུད་ནས་རྩོད་པ་བྱ་ཡ་དེ་འདྲས། ནའོ་ད་ལྟ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་15་ཡོད། ད་ལྟ་12་ལྷག་དེ་དེ་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གོང་རི་ལགས། བར་དུ་ཚོགས་ཆོག་དེ་སྔ་ཡ། ཆོས་རིག་གི་དམིགས་བསལ་ཡང་བཀའ་འཁྲོལ་སྔོན་རྩིས་དང་འབྲེལ་བྱས་བྱས་ནས་བསམ་ཚུལ་ཁ་ཤས་ཞུས་བཞག་ན་བསམ་པ་རེད། ད་སྤྱི་ཡོངས་ཀྱི་ཡ། ངའི་བསམ་ཚུལ་བསམ་བློ་བཏང་སྟངས་དེ་ད་རྣམ་པ་ཚོའི་ཐུགས་ལ་འགྲོ་གི་ཡོད་མེད་དེ་གསལ་པོ་ཞིག་མེད། ད་ཡིན་ན་ངའི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་གནས་བབ་དང་། ལྷག་པར་དུ་ཡ་ང་རང་ཚོ་ཡ་ད་ནང་བསྟན་འདི་འདིའི་ཆེད་དུ་ཞུ་གི་ཡོད་རེད། མ་གཏོགས་གང་ཟག་སྒེར་གཅིག་ག་གཅིག་ག་དམིགས་བཞག་ལས་ད་ཆོས་ལུགས་སྒེར་གཅིག་ག་དམིགས་བཞག་ལས་དེ་ནི་རྩ་བ་ནས་མེད། དང་པོ་ནས་གསལ་བཤད་བྱེད་དགོས་ཡ་གཅིག་ག་ཨ་ནི་ད་ང་ཚོས་ག་དུས་ཡིན་ན་ཡ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་སྐད་ཡིག་དང་ཅི་སྲིད་གང་རྣམ་དཀའ་མོ་ཅིག་ནང་ནས་ཡོང་གི་ཡོད་རེད་བ། དེ་གཅིག་དུས་ཚང་མ་ཡ། ད་ངས་དེང་སང་ཛ་དྲག་ཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ང་ཚོ་དགོན་པ་གྲྭ་ཚང་རེད། ད་ང་ཚོ་དགོན་པ་གྲྭ་ཚང་དང་མང་ཚོགས་ཀྱི་བར་ལ། ད་དེ་ཅིག་ངོ་མ་དང་མ་བསྟན་པའི་ཅིག་དད་པ་དམ་ཚིག་གི་སྟེང་ནས་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་དེ་གསལ་པོ་རེད་འདུག་ཨ། ད་དེ་རྒྱུ་རྐྱེན་མང་པོ་ཅིག་འདུག་ད་དེ་རིང་རྒྱུ་རྐྱེན་དེ་རེ་རེ་བྱས་ནས་མ་ཅིག་གང་ལ་གང་འཚམ་གྱི་དུས་ཚོད་བས་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་གྲོས་ཚོགས་ཤོར་རེད། གྲོས་ཚོགས་ཀྱི་ཐོག་མའི་ཆོས་དཀའ་ལས་གང་ལ་གང་འཚམ་རྒྱབ་བྱས་བྱས་ཕྱོགས་བསྐྱོད་གྲ་དེ་རེ་སོང་བྱས་བྱས་ལྷག་པར་དུ་དཔེ་འཛམ་བུ་གླིང་གི་ནང་ཡ་ཞུ་གཏུག་མང་པོ་ཞིག་འགྲོ་གི་ཡོད་རེད་དེ། ཡིན་ན་ང་ཚོ་མཐོང་ཆུང་གི་ཅིག་ཡོད་གོ་མ་རེད། མཐོང་མ་ཤེས་ག་དེ། ངས་མང་ཚོགས་རང་ལེན་པ་རེད་ཟེར་ན་དེ་དྲན་གི་མི་འདུག་ང་རང་ཚོའི་ངོས་ནས། ད་བཀའ་མོལ་གནང་སྟངས་རེད། ཀུན་སྤྱོད་འཁྱེར་སྟངས་རེད། གང་ཆ་ནས་ཡིན་ན། ལྷག་པར་དུ། ད་ང་རང་དགེ་འདུན་པ་ཟིན་པའི་རྒྱུ་མཚན་ལ་བརྟེན་བྱས་བྱས། ང་ཚོ་དགེ་འདུན་པའི་རིགས་ནས། ད་ཅིག་བཀའ་མོལ་གནང་སྟངས་རེད། ཅིག་སྤྱི་ཚོགས་ཟིག་ག་སྐད་ཆ་བཤད་སྟངས་རེད། ཏག་ཏག་ཟིག་ཅིག་དྲང་མོ་དྲང་རྐྱང་ཟིག་འགྲོ་གི་མེད་ཡིན་དུས་རང་བཞིན་གྱིས་མང་ཚོགས་ཀྱིས་ང་ཚོ་དགོན་པ་གྲྭ་ཚང་ངོ་དད་པ་དམ་ཚིག་ལོག་ཡོང་གི་འདུག་བ། དེའི་སྒང་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་ད་དགེ་འདུན་པ་ཚོས་བསམ་བློ་བཏང་དགོས་ཀྱི་འདུག་བསམ་གྱི་འདུག་ངས་ནམ་རྒྱུན་བཤད་ཀྱི་ཡོད་རེད། ད་ང་གྲྭ་པ་གཅིག་རེད། ད་གཅིག་ཞུས་བཞག་ན་སྐད་མི་འདུག་བསམ་གྱི་ཡོད་རེད། ང་གྲོས་ཚོགས་ར་བ་དེའི་ནང་སླེབས་བསྡད་ཡོད་རེད། སླེབས་ཚར་རུ་ཞིག་མོ་རེད་མོ་ཧ་གོ་མ་སོང་། སླེབས་ཚར་དུས་དངོས་གནས་ཀྱི་གྲོས་ཚོགས་ར་བ་དེ་སྐུ་ཞབས་ཡོང་ས་མ་རེད། དངོས་སྐད་ཆ་དྲང་པོ་དྲང་རྐྱང་བཤད་ཡིན་ན། འདིའི་ནང་ལ་གཅིག་སླེབས་ཚར་བའི་གཞུག་གུ་ཆབ་སྲིད་ཀྱི་སྟེང་ནག་པོ་ཟིག་ནང་སླེབས་ཀྱི་འདུག་ཚང་མ་རང་བཞིན་གྱི་དགོན་པ་གྲྭ་ཚང་ལ་དོ་ཕོག་ཅིག་འགྲོ་གི་འདུག་བ། མང་ཚོགས་ཀྱི་ཐུགས་ལ་རང་བཞིན་གྱི་ཕོག་ཡ་ཅིག་སླེབས་ཡོང་གི་འདུག་བ། དེ་རིགས་གཅིག་འདུག་ཚང་མ་འདི་རིགས་སྒང་ང་ཚོའི་དགེ་འདུན་པའི་ངོས་ནས་ངས་འདི་ནང་མི་རེ་ཟུང་ཟིག་བཤད་གི་མེད། སྤྱི་ཡོངས་ཀྱི་ཆ་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་པ་གཅིག་བྱས། ཨ་ནི་གཉིས་པ་དེ་དགོན་པ་གྲྭ་ཚང་གི་ཕྱག་མཛོད་རེད། མཁན་པོ་རེད། བླ་མ་རེད། དེ་འདྲ་དེ་རང་ཁ་རི་ཁ་ཐུག་ཞུས་ན་ཡག་གི་རེད་བསམ་གི། གཅིག་སོ་སོ་ཅང་ཅིག་མཐུན་པ་ཟེར་དགའ་བ་ཡ་ཟིག་ཡོང་བ་ཡིན་ན་ག་རེ་བྱས་ན་ཅིག་ཤག་འདྲ་ས་འཇོག་མིན་པ་འགྲོ། ད་ཅིག་ག་རེ་ཡིན་ན་ཅིག་བྱེད། ཅིག་སོ་སོ་དང་དེ་ཙམ་མ་དགའ་ན་བཙན་བྱོལ་སྒྲིག་འཛུགས་གནས་ཡོད་མིན་ན་ག་ཚད་དགོས་ན་དེ་ལ་ཅིག་དགོན་པ་གྲྭ་ཚང་ནང་ཤུགས་རྐྱེན་ཤུགས་ཆེན་པོ་ཟིག་གནང་དགོས་འདུག་བ་ཡ། དེ་གནང་དགོས་འདུག་རང་བཞིན་གྱིས་དེ་ལ་ཡང་ང་ཚོའི་དགོན་པ་གྲྭ་ཚང་ནང་ལ་མང་ཚོགས་ཀྱི་དད་པ་དམ་ཚིག་སྒང་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ད་ཟེར། འདི་ངས་གསལ་བོ་མཁས་པོ་ཡིན། ད་ང་ཚོས་བྱེད་སྟངས་ལས་སྟངས་ཅིག་ལྟ་ད། དགོན་པ་གྲྭ་ཚང་ལ་ག་རེ་རེད་ཟེར་ན། དད་པ་དམ་ཚིག་ཅན་གྱི་ཟེར་དད་པ་འཇོག་མཁན་གྱི་མང་ཚོགས་དགོས་ཀྱི་ཡོད་རེད། མང་ཚོགས་ལ་དགོན་པ་གྲྭ་ཚང་ཟེར་ཟིག་དགོས་ཀྱི་ཡོད་རེད། དེ་གཉིས་བར་གྱི་དམ་ཚིག་ལ་དེ་ཅིག་དཀར་བོ་སེར་ཀ་འདྲ་བོ་རྒྱུག་པ་ཡིན་ན། རྩ་བ་ཡོད་ནས་ཏག་ཏག་ཟིག་བསྡད་གི་མི་འདུག་བསམ་གི་འདུག་ད་དེ་འདྲའི་གི་ཛ་དྲག་ཟིག་ཐེབས་དུས་ངའི་བསམ་པ་ཡིན་ན། བསྟན་བདག་གི་བླ་ཆེན་རྣམ་པ་ཚོ་ད་འགན་གཅིག་བཞེས་དགོས་གི་རེད་བསམ་གི་འདུག་ད་ངས་སྔར་འགན་མ་བཞེས་ཟིག་མེད་དེ། ད་ལྟ་ནས་འགན་གཅིག་སོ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 ་གི་ཁོངས་གཏོགས་གི་སྤྱི་ཚོགས་ནང་གི་མང་ཚོགས་ལ་སེམས་ལ་རྦད་དེ་མ་འགྲོ་བའི་རིགས་དེ་ཏན་ཏན་གྱི་བཀའ་སློབ་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་གཅིག་མ་གནང་བ་ཡིན་ན་དགོན་པ་གྲྭ་ཚང་དང་མང་ཚོགས་བར་གྱི་དམ་ཚིག་ལ་གནོད་ཡོང་གི་འདུག་འདི་ངས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱིའི་ཆེད་ཀྱི་ལས་ཀ་ཡོད་དུ་མ་ངས་གང་ལྟར་ཞིག་ལབ་ཀྱི་ཡོད་མ་རེད། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལ་ལན་རེ་གནང་རྒྱུ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གིས་འགན་ཁུར་ན་ཡག་པོ་འདུག་མ་གཏོགས། དགོན་པ་གྲྭ་ཚང་ལབ་དུས་སྐབས་ལ་རྒྱུད་པ་ལེན་སྟངས་བྱས་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། དགོན་པ་གྲྭ་ཚང་ཟེར་ན་འཛམ་བུ་གླིང་མང་པོ་ཡོད་ར། བོད་པ་དེ་ཚང་འབྲེལ་བ་མ་ཡིན་པའི་དགོན་པ་གྲྭ་ཚང་ཡོད་ར། སུ་དང་སུ་ཡིན་ན་འདི་དང་འདི་ཟེར་བ་སིལ་སིལ་ཏིག་ཏིག་གསུངས་བཞག་པ་ཡིན་ན་ཨ་ནི་ཡག་པོ་འདུག་མ་གཏོགས་དགོན་པ་གྲྭ་ཚང་ཟེར་དེ་ག་ས་སྤྱི་མ་སྤུངས་འདྲ་བྱས་བཞག་ན་ཡག་པོ་མི་འདུག་ཞུ་ཡས། རྩ་བའི་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་གསལ་བཤད་ཕེབས་ཀྱི་ཡོད་རེད། ད་བཀུར་འོས་སྤྱི་འཐུས་རྣམ་པ་གིས་འོ་ཅིག་སྐད་ཆ་ཅིག་ཁྲིད་འགྲོ་དུས་བཀག་བསྡད་ན་བདེ་བོ་མི་འདུག་འོ་གནོད་འཚེ་ཆགས་ཡག་གི་རྒྱུ་འདྲ་བོ་ཆགས་ཀྱི་འདུག་བ། དེ་ཐུགས་གཟབ་གནང་རོགས་གནང་། གང་པས་ག་རེ་གསུང་དགོས་ཡོད་མེད་དགོངས་པ་བཞེས་རོགས་གནང་། སྤྱི་འཐུས་དགེ་བཤེས་གོང་རི་ལགས་ད་འཕྲོས་གསུང་རོགས་གནང་། སྐར་མ་ཁ་ཤས་ལྷག་ཏུ་བཞག་ལགས་སོ། དཔལ་ལྡན་ཚོགས་གཙོ། ངས་ཆོས་རིག་གི་ལས་བསྡོམས་དང་འབྲེལ་བའི་སྒང་ནས་བཤད་ཀྱི་ཡོད། དགོན་པ་གྲྭ་ཚང་དེ་ཆོས་རིག་གི་ལས་བསྡོམས་དང་ཏག་ཏག་འབྲེལ་བ་ཡོད་བསམ་བྱས་བྱས་བཤད་ཀྱི་ཡོད་རེད། ཨ་ནི་ལས་རིམ་རྣམ་གཞག་སྟོན་པ་དེ་སྟོན་པ་རེད་དེ། ཡིན་ན་རིན་ཐང་མེད་དུས་དེ་ལ་ངས་ཡ་བྱེད་དགོས་ཡ་གལ་མི་འདུག་དེ་འདྲ་ཡིན་ཙང་ངས་དགོན་པ་གྲྭ་ཚང་སྤྱི་ཡོངས་ཀྱི་ཆེད་དུ་བཤད་དགོས་རེད། བསྟན་པ་སྤྱི་ཡོངས་ཀྱི་ཆེད་དུ་བཤད་དགོས་རེད། མ་གཏོགས་ཀྱི་གང་ཟག་གཅིག་གཉིས་ཀ་ངས་འབྲེལ་བརྩི་གི་མི་གར་ས་འཛུགས་བརྩི་གི་མེད་ད་ལབ་བྱས་ཀྱི་དང་པོ་ནས་ཞུས་ཚར་བ་ཡིན། ད་ང་ཚོས་ལྟ་ད། མང་ཚོགས་ནང་ནས་ང་ཚོ་ལ་ག་རེ་ཤེས་ཀྱི་མ། ང་ཚོ་སོ་སོ་གི་ཤེས་ཀྱི་རེད་བ་ཡ། དགོན་པ་གྲྭ་ཚང་གོ་ག་རེ་ལབ་གི་འདུག་ད་གྲྭ་པ་བྱེད་མཁན་ཉུང་རུ་འགྲོ་གི་རེད་ད། བྱེད་སྟངས་ལས་སྟངས་དགོན་པ་གྲྭ་ཚང་གི་བྱེད་སྟངས་མ་འགྲིག་ང་ཚོའི་གྲོས་ཚོགས་ར་བ་འདིའི་ནང་གི་སྐུ་ཞབས་ཚོའི་བྱེད་སྟངས་མ་འགྲིག་བྱེད་བྱེད་འཛུགས་འཛུགས་ནང་མང་པོ་ཡོད་གི་རེད། ཤེས་ཀྱི་རེད་བ་ཡ་ང་ཚོ་ཚང་མས། བྱས་ཙང་དེ་ཡིན་ཙང་ངས་བསྟན་བདག་བླ་ཆེན་ཁྱོད་ན་འགན་གཅིག་བཞེས་རོགས་གྱིས་ཟེར་ཏེ་དེ་རིང་སྡིངས་ཆ་འདི་གཅིག་པུའི་སྒོ་ནས་ངས་ག་རེ་ཟ་འབོད་སྐུལ་ཞུ་གི་ཡོད། དུས་ཚོད་རྫོགས་ སོང་། དེ་རེད་མ་གཏོགས་ངས་གང་ཟག་གཅིག་ཟིག་འཛུགས་འཛུགས་ཀྱི་མེད། གལ་སྲིད་གང་ཟག་ཅིག་ཕོག་སོང་ཡིན་ན་ར་ང་སྐད་ཆ་ཡང་མེད། ངས་བདེན་དོན་གྱི་ཆེད་ལ་བཤད་གི་ཡོད་རེད། དུས་ཚོད་རྫོགས་སོང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་གི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། གནད་དོན་དང་པོ་འདི་ཚོ་ཆོས་ཞུ་བོད་ནང་ལོགས་བོད་མི་ཚོ་དང་ལྷག་པར་དུ་བོད་ནང་ལོགས་ལ་རིས་སུ་མ་ཆད་པའི་དགོན་སྡེ་ཁག་གིས་མི་ལོ་60འི་རིང་ལ་ཡ་བོད་པའི་ཆོས་དང་རིག་གཞུང་ལ་ཤ་ཚ་དང་བརྩེ་བ་གི་ཐོག་ནས་ད་ལྟ་བར་དུ་ཉར་ཚགས་བྱས་ཡོད་རེད། སོ་སོའི་ཚེ་སྲོག་ལ་ཐུག་ན་ཡང་ད་ལྟ་བར་དུ་ཉར་ཚགས་བྱས་པའི་བརྒྱུད་རིམ་ཅིག་ཡོད་རེད། རྒྱ་ནག་གཞུང་གི་ཞལ་བཞེས་དེ་ཚོ་ད་ལྟ་ཉེ་ཆར་གསར་དུ་སླེབས་པ་གང་ཡང་མ་རེད། ད་མི་ལོ་60འི་རིང་ལ་རབ་དང་རིམ་པ་ཕུལ་ཡ་ཅིག་ཡིན་དུས་ཁོང་ལ་ངས་དེ་སྐོར་ལ་ཡ་བརྗོད་པ་གང་ཡང་ཞུ་གི་མེད། ཨ་ནི་གཞིས་བཞུགས་བོད་མི་ཚོ་རེད། ལྷག་པར་དུ་གྲྭ་བཙུན་ཚོ་ལ་བརྡ་ལན་བཏང་ཡ་དེ། བཙན་བྱོལ་ནང་ལོགས་ལ་ཡ་སླེབས་ནས་མི་ལོ་65འགྲོ་གི་ཡོད་རེད། དེའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་ཀྱིས། ལམ་སྟོན་བཀའ་སློབ་འོག་ལ་ཡ་མི་ལོ་60འི་རིང་ལ་ཡ་དགོན་སྡེ་ཁག་ཚགས་ཚུད་པོ། བསླབ་པ་སློབ་གཉེར་མ་འཇོན་འཇོན་འཛིན། རྒན་རབས་ཚོ་རྫོགས་པ་ཡིན་པ་ཡིན་ནའི་གཞོན་རབས་ཚོ་གིས་འགན་འཁུར་བའི་ཐོག་ནས་ད་ལྟའི་ཆ་ལ་ཚགས་ཚུད་ཚུད་འགྲོ་བསྡད་ཡོད་རེད། འོ་དེ་གི་ཐོག་ལ་ཡིན་པ་ཡིན་ནའི་གཞིས་བཞུགས་བོད་མི་ཚོ་ལ་བརྡ་ལན་དེ་དེ་ཆགས་ཀྱི་འདུག་ང་ཚོ་བཙན་བྱོལ་ནང་ལོགས་ཡིན་པ་ཡིན་ན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་མང་པོ་ཕེབས་ཡོད་རེད། བཙན་བྱོལ་ནང་ལོགས་གཞིས་ཆགས་ཁག་ལ་གྲྭ་པ་བྱེད་མཁན་མི་འདུག་བ་གསུང་ཡ་དེ་1980་90ནས་བཀའ་སློབ་གནང་བསྡད་ཡོད་རེད། གནས་སྟངས་དེ་རེད། གྲྭ་པ་ཐོག་མར་འཛུལ་མཁན་དེ་ཧི་མ་ལ་ཡའི་མི་རིགས། བར་དུ་བོད་ལ་གསར་འབྱོར་བ་སླེབས། འོ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ལ་ཡིན་དུས་བཙན་བྱོལ་ནང་ལོགས་ལ་ཡ་80་90ལ་མི་བྱས་ནས་གྲྭ་པ་ཞུགས་མཁན་ཞེ་དྲག་ཡོད་མ་རེད། དེ་བྱེད་དུས་སྐབས་དང་དུས་ལ་སྦྱར་ནས་བཀའ་མོལ་དེ་གསུངས་བསྡད་པ་ཡིན་ན་རིན་ཐང་གང་ཨ་ཡོད་ནའང་བསམ་པ་འདྲ་བོ་གཅིག་དེ་དེ་ཡིན། གཉིས་པ་དེ་ལ་ཡ། སྤྱིར་བཏང་ང་འདྲ་བོ་བྱས་ན་མི་དཀྱུས་མ་ཅིག་ཡིན། དགོན་པ་གྲྭ་ཚང་ཁག་ལ་སློབ་གསོ་རྒྱག་ཡ་ནུས་པ་མེད། ངས་ནང་བཞིན་ནས་ཞུ་སྡོད་ཀྱི་ཡོད། ད་ང་ཚོ་བོད་ལ་ཡ་གཏམ་དཔེ་ཅིག་ཡོད་རེད། ཤ་མ་ཟ་ཟ་མཁན་བླ་མ་རེད། ཤ་ཐམས་ཅད་ཟ་མཁན་བླ་མ་རེད་ཟེར་བ་ནང་བཞིན་བཙན་བྱོལ་ལ་དུས་ལོག་ཚར། གཅིག་སྒྲིལ་དགོས་ཟེར་མཁན་ཚང་སུ་ཡིན་པ་ཡིན་ན་བཙན་བྱོལ་ལ་གཅིག་སྒྲིལ་དགོས་རེད། གཅིག་སྒྲིལ་དགོས་རེད་ཟེར་མཁན་དུས་ཚོད་དྲངས་ཏེ་གཅིག་སྒྲིལ་ཐུབ་མཁན་ཚོ་རེད་ཤག་ཟེར་འདྲ་ཅིག་ཡིན་པ་ཡིན་ན། འཆམ་མཐུན་དགོས་རེད། འཆམ་མཐུན་དགོས་རེད་ཟེར་དེ་ངས་དུས་ཚོད་དྲངས་ཏེ་འཆམ་མཐུན་ཐུབ་མཁན་གཙོ་བོ་རེད། གོང་ས་མཆོག་གིས་བཀའ་སྩལ་དགོས་རེད། ཅི་གསུང་བཀའ་སྒྲུབ་བྱེད་དགོས་རེད་ཟེར་མཁན་དེ་ཚོ་དྲངས་ཏེ་གོང་ས་མཆོག་མཚན་ཤས་བཟོ་མཁན་དེ་ཚོ་དྲངས་ཏེ། ད་དངོས་གནས་དྲང་གནས་ཀྱི་གཅིག་སྒྲིལ་ལ་ཤུགས་རྒྱག་མཁན། འཆམ་མཐུན་ལ་ཤུགས་རྒྱག་མཁན། གོང་ས་མཆོག་གིས་ཅི་གསུང་བཀའ་སྒྲུབ་བྱེད་མཁན་དེ་ཚོ་ཕྱི་ཚུལ་ལ་ཐོན་གྱི་ཡོད་མ་རེད། སོ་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 སེམས་ཀྱི་གཏིང་ལ་བཞག་ནས་གཅིག་གིས་གཅིག་ལ་ག་རེ་བྱེད་ཡག་འདུག་ཆོལ་ཁ་གི་དབྱེ་བ་མེད་པ། ཆོས་བརྒྱུད་ཀྱི་དབྱེ་བ་མེད་པ་འགྲོ་གི་ཡོད། དེ་ཡིན་དུས་གང་ལ་ད་ལྟ་བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོ་གིས་2016ནས་བཟུང་ནས་ཁ་ལོ་བསྒྱུར་ཚར། དགོན་པ་གྲྭ་ཚང་ལས་ལྷག་ཟེར་སོ་སོ་གི་འོས་བླུགས་ས་དེ་ཆེ་མཐོང་ཆེ་ཨ། ངས་སྐབས་རེ་རྒྱ་ནག་གཞུང་གི་ཤུགས་རྐྱེན་དེ་བཙན་བྱོལ་ལ་སླེབས་མེད་འགྲོ་དྲན་གྱི་འདུག་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གཙོས་པའི་དཔོན་རིགས་དེ་ཚོ་ཕར་དུ་དགོན་སྡེ་གྲྭ་ཚང་ཁག་མར་བཞག་བཅུག་ནས་ཡོང་གི་འདུག་ཨ། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། རང་ཉིད་ཀྱི་ཚེ་སྔ་ཕྱི་གཉིས་ལ་བསྟེན་ས་གི་རྩ་བའི་བླ་མ་ལས་ལྷག་ཟེར་འོས་མི། སོ་སོའི་གི་འོས་སུ་བླུགས་པ་ཡིན་ན་དེ་སྲུང་སྐྱོབ་བྱས་བསྡད་ཡ་དེ། ཕྱི་ཟླ་9པ་ལ་ང་ཚོས་མཐོང་ཟིན་པ་རེད། གངས་ལྗོངས་ཆོས་ཕྱོགས་ལ་ཡ། སོ་སོའི་གི་འོས་བླུགས་ས་དེ་སྲུང་སྐྱོབ་ཀྱི་ཆེད་དུ་སླེབས་ནས། རིས་སུ་མ་ཆད་པའི་རྩ་བའི་བླ་མ་ཚོ་ལ་ཟུར་ཟ་བྱས་ཏེ་ང་ཚོ་མཐོང་བསྡད་ཡ་དེ་རེད་བ། འོ་དེ་ཡིན་དུས་གང་ལ་ཡ། རང་ཉིད་ཀྱི་དགོས་དོན་སྒྲུབ་ཡ་གི་ཆེད་དུ་དགོན་པ་གྲྭ་ཚང་ཁག་དེ་ཁྲིད་མ་ཡོང་ཨ། འོ་དེ་ངས་གཅིག་བྱས་ན་འབོད་སྐུལ་ཡིན། འོ་དེ་ཡིན་དུས་གང་ལ་དེ་ཚོ་ཐུགས་ལ་བཞག་དགོས་ཀྱི་རེད། ད་ལྟ་བར་དུ་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཤ་འུ་མཉམ་འདེགས་བྱས་པ་དང་རང་ཁ་རང་གསོ་གི་ཐོག་ནས་འགྲོ་བསྡད་ཡ་ཅིག་རེད་མ་གཏོགས་གཡོན་དང་གཡོན་ལ་ལག་པ་བརྐྱངས་ཡོད་མ་རེད། དེ་བྱས་དུས་རང་ཉིད་ཀྱི་འོས་བླུགས་ས་དང་ཤུགས་རྐྱེན་བྱེད་ས་སྲུང་སྐྱོབ་བྱ་ཡ་གི་ཆེད་དུ་དགོན་སྡེ་གྲྭ་ཚང་དེ་ནག་པོ་འཐེན་ཡ་གི་འབད་བརྩོན་བྱས་ན། སྤྱིར་བཏང་ད་བཤད་མཁན་ཚོ་ལ་གནོད་པ་དང་ཁེ་ཡོད་མ་རེད། དེ་ཡིན་པ་ཡིན་ན་དྲ་ལམ་ཁག་ལ་དེ་འདྲས་བཤད་འདུག་པ་ན་སོ་སོ་ཆེ་མཐོང་བརླག་ཡ་རེད་མ་གཏོགས་དེ་ལས་འཕྲོས་པ་གང་ཡང་ཡོད་མ་རེད་ཟེར་ཏེ་ངས་གནད་དོན་དང་པོའི་གླེང་གཞི་དེ་ཡིན། གནད་དོན་གཉིས་པ་དེ་བཙན་བྱོལ་ལ་ཡ་མི་འབོར་འོས་པ་གཅིག་དེ་རྣམ་པ་ཚོ་གིས་འདི་ཟེར་ཡོད་རེད། བཀའ་འཁྲོལ་ཅིག་ཡོད་རེད། འདི་ལ་ཡ། དེ་གཞིས་ཆགས་ཁག་དང་ཆ་ཚང་གི་མི་འབོར་ལྟ་དགོས་ཀྱི་འདུག་དྲན་གྱི་འདུག་བཀའ་འཁྲོལ་ནང་ལོགས་ལ་ཡ་སྒྲིག་ཁོངས་མེད་པའི་གྲྭ་བཙུན་ཚོ་ལ་ཛ་དྲག་གི་ངེས་མེད་སྨན་བཅོས་ཟེར་ཡ་ཅིག་ཡོད་རེད། ན་ནིང་བཀའ་འཁྲོལ་སྤྲད་པ་རེད། ད་ལྟ་བར་དུ་བཀའ་འཁྲོལ་དེའི་ནང་ལོགས་སྒོར་མོ་གཅིག་ཞུ་མཁན་བྱུང་ཡོད་མ་རེད། དགོན་སྡེ་གྲྭ་ཚང་ཁག་གི་ཁོངས་སུ་མ་ཐེ་བའི་རྡ་ས་དང་ཚུ་བོད་ཁག་ཅིག་ནས་གྲྭ་ཚང་ཚོ་དཀའ་ངལ་ཡོད་ངེས་ཡོད་རེད། ཡིན་ནའང་སོ་སོ་གི་འབྲེལ་ཡོད་གཉེན་ཉེ་ཚན་ལ་བསྡུ་བསྡུ་ཞུ་དེ་མ་གཏོགས་འདི་ནང་ལོགས་སྒོར་མོ་གཅིག་ཆོས་རིག་ལས་ཁུངས་ལ་བཀའ་འཁྲོལ་ཡོད་ན་ཡང་མ་ཞུ་ནས་ལྷག་ཡ་དེ་གཟི་བརྗིད་རེད། གཞིས་ཆགས་ཁག་དང་དེ་འདྲའི་གི་ནང་ལོགས་ཡིན་ན་བཀའ་འཁྲོལ་བྱས་ན་མཐའ་མ་ལ་ང་ཚོ་བཀའ་འཁྲོལ་དེ་ཀླད་ཀོར་ལ་འགྲོ་གི་འདུག་བ། སྒྲིག་ཁོངས་ལ་མེད་པའི་གྲྭ་བཙུན་ཚོ་ལ་དཀའ་ངལ་ཡོད་རེད་དེ། དཀའ་ངལ་དེ་ང་རང་ཚོའི་གཞུང་དེ་ད་ལྟ་གཞུང་སྟབས་བསྟུན་ལ་གནས་ཡོད་སོང་ཙང་ས་གནས་དེ་བཏང་པའི་ཐོག་ནས་ད་རིང་འདི་ནང་ལོགས་གྲྭ་བཙུན་སུ་གཅིག་གི་སྒྲིག་ཁོངས་ལ་མེད་ན་ཡང་དཀའ་ངལ་ཡོད་ན་ཡང་སྨན་རིན་དང་འབྲེལ་བའི་ཐོག་ནས་སྒོར་མོ་ཕིང་གཅིག་མ་ཞུ་ཡ་དེ་གྲྭ་བཙུན་ཚོ་གི་གཟི་བརྗིད་རེད། འོ་དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་ངས་འདི་ནང་ལོགས་ལ་ཡ་མར་གདོང་བརྒྱབ་ནས་མར་ཁྲིད་ས་གཅིག་དེ། བཙན་བྱོལ་ནང་སྐྱེས་ཡི་གྲྭ་བཙུན་དང་ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་ཚོ་ལ་ཡ་འཚོ་སྣོན་ཅིག་སྤྲད་དགོས་ཡོད་རེད། ཡག་པོ་རེད། ཡིན་པས་ནས་ངས་སྔ་མ་ནས་ཆོས་འདི་ནང་ལོགས་ཞུ་བསྡད་ཡ་གཅིག་དེ། ང་རང་ཚོ་དང་ཆོས་རིག་གཅིག་པ། ཆོས་ལུགས་གཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ཡ་ད་དུས་སུ་མང་པོ་ཅིག་མཐོང་། རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་འབྲུག་གི་གྲྭ་བཙུན་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དེ་གི་འབྲུག་པའི་གི་གྲྭ་བཙུན་ཚོ་ལ་ཡ་སློབ་ཡོན་སྤྲད་མ་ཐུབ་པ་དེ་ག་རེ་བྱས་རེད། ཧི་མ་ལ་ཡའི་རི་རྒྱུད་གྲྭ་བཙུན་གང་ག་ལ་སྤྲོད་ཐུབ་ཀྱི་ཡོད་རེད། སོག་པོ་བརྒྱུད་ནས་སྤྲོད་ཐུབ་ཀྱི་ཡོད་རེད། འབྲུག་གི་དེ་ཚོ་ལ་སྤྲད་མ་ཐུབ་ཡ་དེ་ང་ཚོ་ན་ཚ་འདྲ་པོ་དེ་རྙིང་པ་ག་རེ་ལྷག་ཡོད་རེད། གལ་སྲིད་ན་ཚ་རྙིང་པ་ཅིག་ཡོད་པའི་དབང་དུ་བཏང་ན་དེ་བློས་བཏང་བྱེད་མ་ཐུབ་པ་ག་རེ་བྱས་རེད། དཔེར་ན་འབྲུག་གི་གྲྭ་བཙུན་དེ་ཚོ་ཡོད་རེད། ང་རང་ཚོ་མཐོང་གི་འདུག་འབྲུག་གི་གཞོན་སྐྱེས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གི་ཐོག་ནས་མཇལ་ཁ་དང་སྤྱི་ཡོངས་ཀྱི་ཐོག་ནས་དད་གུས་མཐོང་གི་ཡོད་རེད། རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཡང་། དུས་ཚོད་རྫོགས་སོང་། ཡིན་ནའི་ད་ལྟ་ཆ་ལ་ཡང་ང་ཚོས་ཁྱོན་ནས་སྤྲད་གི་མི་འདུག་ད་དུས་ཚོད་མ་སྤྲད་པའི་གནས་སྟངས་མང་པོ་ཅིག་ལ་ལྟ་ན་ཁ་སང་འབྲུག་གི་ཕྱི་སྲིད་ལས་ཁང་གི་ཐོག་ནས་བོད་ནང་ལོགས་ཚོའི་འཕྲོད་བསྟེན་པ་གླེང་དུས་སྒང་ལ་ཡ། ང་ཚོས་ག་འདྲས་ཟེར་ནས་བརྡ་ལན་གཏོང་ཐུབ་ཀྱི་རེད། ང་རང་ཚོ་གི་གནའ་སྔ་མོའི་གི་ན་ཚ་རྙིང་པ་ཅིག་ཐོག་ནས་མ་བྱས་པ་འདྲ་ཅིག་མཐོང་གི་འདུག་དུས་ཚོད་དྲང་བདེན་མ་བྱས་པའི་ཐོག་ནས་ཆོས་རིག་གི་ལག་བསྟར་བྱེད་དགོས་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བོད་ནང་དགོན་སྡེ་དང་དེ་ཚོའི་སྐོར་ལ་གསུངས་སོང་། ད་དེའི་སྐོར་ལ་དམིགས་བསལ་ཞུ་དགོས་ཡ་གང་ཡང་མི་འདུག་ད་ཡིན་ནའི་དེ་བཀའ་མོལ་གསུང་བའི་སྐབས་ལ་ག་དུས་ཡིན་ནའི་ཅིག་དབྱེ་བ་འདྲ་བོ་ཅིག་ཕྱེ་བསྡད་ཀྱི་འདུག་དེ་ག་ཚོད་ཡག་པོ་ཡོད་ན་མེད་ན་སྤྱི་ཚོགས་རང་ལ། བོད་ནས་ཕེབས་མཁན་དགོན་སྡེ་ནང་ལ་གྲྭ་ཞུགས་བྱེད་མཁན་ཡོད་པ་དང་བཙན་བྱོལ་ནང་ལོགས་ལ་མེད་པ་དང་དེ་འདྲའི་ཅིག་མང་པོ་ཅིག་གསུངས་བཞུགས་ཀྱི་འདུག་ད་འདི་ཁོ་གང་ཡིན་པ་དེ་ཡིན་པ་རེད། ཚང་མ་ལོག་གི་མཁྱེན་གྱི་མ་རེད། དེ་ནས་ད་འདི་ནས་མར་གསུང་གི་གསུང་གི་ལ་ཡང་ཤ་མ་ཟ་ཟེར་མཁན་བླ་མ་རེད། ཤ་ཟ་མཁན་བླ་མ་རེད། ད་འདི་དང་དཔེ་སྦྱར་བྱས་སྤྱི་ཚོགས་ནང་ལོགས་ལ་ཡང་མཐོང་ཚུལ་དེ་འགྲེལ་བཤད་སྐྱོན་ཡོང་གི་རེད། ད་སྤྱི་ཚོགས་ལ་ཕར་མཐོང་ཚུལ་གྱི་འགྲེལ་བཤད་ཅིག་སྐྱོན་དགོས་རེད་དེ། སོ་སོ་སོ་ལ་ཚུར་མཛུབ་གུ་བཙུགས་བྱས། ཨ་ནི་སོ་སོས་ག་རེ་བྱེད་ཀྱི་འདུག་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཕྱོགས་ཚང་མ་ཡོང་ནས་ལྟ་དགོས་རེད་མ་གཏོགས་མི་ལ་ཕར་མཛུབ་གུ་བཙུགས་ཡ་དེ་ལས་སླ་པོ་ཡོད་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཅིག་རེད། ད་མང་པོ་ཞེ་དྲག་ཞུ་གི་མེད། དེ་ནས་ག་རེ་རྒྱ་ནག་གི་སྲིད་བྱུས་དང་ཨ་ནི་རང་ཉིད་ཀྱི་རྩ་བའི་བླ་མ་དང་དེ་ནས་མང་པོ་ཅིག་གསུངས་སོང་། སྤྱི་ཟླ་9་པའི་ནང་ལོགས་ལ་ཡ་ཟུར་ཟ་བྱས་པ་དང་ཨ་ནི་ཅིག་རང་ཉིད་ལ་ག་རེ་དགོས་འདུན་གྱི་ཆེད་དུ་དགོན་སྡེ་གྲྭ་ཚང་ནང་ཅིག་ག་རེ་འོས་སོ་སོ་ལ་འོས་བླུག་ས་དང་ཚོ་ཁྲིད་མ་ཡོང་། ད་དོན་དག་ག་རེ་གསུང་གི་ཡོད་མེད་རྩ་བ་ཉིད་ནས་མགོ་ཚོས་མ་སོང་། དོན་དག་མགོ་མ་ཚོས་ན་ནི་ལན་རྩ་བ་ཉིད་ནས་ཞུ་ཤེས་ཡ་རེད་མི་འདུག་ཞེས་ཞུ་ཡ་ཡིན། ཡང་མིན་ན་ནི་གསལ་ཞིག་གསུང་རོགས་གྱིས། སོ་སོ་ལ་འོས་བླུག་ས་དེ་ཚོ་སུ་སུ་ཡར་ཁྲིད་ཡོད་རེད། ག་འདྲས་བྱས་པ་རེད། ག་རེ་བཤད་པ་རེད། དེ་ཚོ་གསུངས་པ་ཡིན་ན་ལན་རྒྱབ་འདོད་པ་འདུག་དེ་མ་གཏོགས་དེ་མགོ་ཁོ་རང་ཚོས་མ་སོང་ཞེས་ཞུ་ཡ་ཡིན། དེའི་རྒྱབ་ལྗོངས་ཀྱི་སྒྲུང་ག་རེ་ཡོད་མེད་ངས་ཤེས་མ་སོང་། དེ་ནས་སྒྲིག་ཁོངས་མེད་པའི་ཛ་དྲག་སྨན་བཅོས་ད་ལྟ་བར་དུ་སྒོར་མོ་1་ཞུ་མཁན་བྱུང་ཡོད་མ་རེད། ད་ལྟ་ངའི་རྩིས་ཤོག་འདི་ནས་ལམ་སང་མཐོང་གི་མི་འདུག་སྒོར་མོ་1་ཞུས་ཡོད་ན་མེད་ན་གང་ལྟར་ཁོང་ཚོ་དེ་གའི་དེ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་བསྡད་པ་ཡིན་གནས་སྟངས་ཅིག་རེད། དེ་ཚོ་ལ་ཡ་ལྟ་རྟོག་བྱེད་དགོས་དེ་ལྟ་རྟོག་བྱས་བསྡད་ཀྱི་ཡོད་རེད། ད་ལྟའི་གཙུག་ལག་ཁང་གི་རྒྱབ་ལོགས་ལ་ཡ། སྒྲིག་ཞུགས་ནང་ལ་མེད་པའི་གི་ཡང་གསོ་སྐྱོང་བྱེད་དགོས་ཡ་ནད་མནར་དེ་ཚོ་ཡིན་པ་དེ་ཚོའི་ལྟ་སྐྱོང་ཚོ་ད་ལྟ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད་ཞེས་དེ་ཞུ་ཡ་ཡིན། དེ་ནས་ད་ཡང་གཅིག་འབྲུག་པ་ལ་དབྱེ་བ་ཞེ་པོ་ཕྱེ་གི་ཡོད་པའི་བཟོ་འདྲ་གསུངས་སོང་། བཙན་བྱོལ་དང་ཧི་མ་ལ་ཡ་ལ་འཚོ་སྣོན་སྤྲད། འབྲུག་པ་ལ་མ་སྤྲད་ཡ་དེ་ཚོ་ན་ཚ་རྙིང་པ་ད་དེ་བློས་གཏོང་བྱེད་དགོས་རེད་ཞེས་ནས། ད་ན་ཚ་རྙིང་པ་ཚང་མ་གི་བློས་གཏོང་བྱས་པ་ཡིན་ན་འཛམ་བུ་གླིང་ནང་ལོགས་དཀའ་ངལ་ཡོང་མི་དགོས་ཡ་བཟོ་འདྲ་ཅིག་རེད། ང་ཚོ་གྲོས་ཚོགས་འདིའི་ནང་ལོགས་ལ་ན་ཚ་རྙིང་པ་བློས་གཏོང་བྱས་མ་གཏོགས་བྱས་ནས་མུ་མཐུད་ནས་རྩོད་པ་རྒྱག་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་བ་ཞིག་རེད། དེ་ཚོ་ད་ལྟ་ངས་ལྟ་གི་ཡིན། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ཙམ་པ་ལ་ཧི་མ་ལ་ཡ་ཡོངས་སུ་རྫོགས་པ་ཚུད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་ཨ་ནི་འབྲུག་ནས་ཕེབས་པའི་དགེ་འདུན་པ་དེ་ཚོ་ལ་ཡ། ཅིག་ན་ཚ་རྙིང་པ་སེམས་ལ་བཞག་ནས་ཨ་ནི་མ་སྤྲད་པ་དེ་འདྲའི་ཆགས་པ་དང་། དེ་དང་འབྲེལ་ནས་ཡང་ཁ་སང་འབྲུག་གཞུང་གི་བཀའ་མོལ་གསུངས་བཞག་ཕྱོགས་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་རྒྱ་ནག་གི་དང་འབྲེལ་བའི་ཐོག་ནས་ད་ཁོ་ཚོས་ཀྱི་རིག་གཞུང་འཁྲབ་སྟོན་བཏང་ཡོང་གི་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ཡང་བཏང་ཡ་དེ་བོད་ནས་བཏང་ཡོང་བའི་གནད་དོན་འདི་དང་འབྲེལ་ནས་ད་དེ་ཚོའི་འགྲེལ་བཤད་བརྒྱབ་བྱས། དེ་ཚོའི་བྱེད་སྟངས་ལ་བརྟེན་ད་ང་ཚོ་ཕར་བརྡ་ལན་ག་རེ་སྤྲད་ཀྱི་ཡིན་པས་ཟེར་ཡ་དེ་ཚོ་འབྲེལ་བ་གང་ཡང་ཡོད་མ་རེད། དེ་ང་ཚོ་གནས་སྟངས་ཁོ་རང་ཁ་ཁ་རེད་ཟེར་ཚང་མ་ལོག་འབྲེལ་བ་བཏགས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཅེས་ཞུ་ཡ་ཡིན། རྒྱ་ཆེ་ས་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲས་འགྲོ་གི་འདུག་རྒྱལ་ཁབ་སོ་སོ་སོའི་གི་ཁེ་ཕན་ག་འདྲས་ལྟ་གི་འདུག་ཨ་ནི་ལྷག་པར་དུ་བལ་ཡུལ་དང་འབྲུག་ལྟ་བུ་འདྲ་བོ་བྱས་ན་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཁྱིམ་མཚེས་ཀྱི་རྒྱལ་ཁབ་རེད། ད་ད་ལྟ་བལ་ཡུལ་གྱི་གནས་སྟངས་ག་འདྲས་ཆགས་བསྡད་འདུག་རང་བཙན་གྱི་རྒྱལ་ཁབ་རེད། ཡིན་ནའི་རང་དབང་ག་ཚོད་ཡོད་རེད། དེ་ག་ནང་བཞིན་བྱས་ནས་འབྲུག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི། འདས་པའི་ལོ་ཁ་ཤས་ཅིག་བར་དུ་གནས་སྟངས་གཅིག་རེད། ད་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་འབྲུག་གི་ཕྱི་འབྲེལ་གྱི་སྲིད་བྱུས་ཡིན་པ་ཡིན་ནའི་ཨ་ནི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། འོ་དེ་འདྲའི་གི་བལྟས་ནས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དང་བསྟུན་ནས་འགྲོ་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོའི་འབྲེལ་བ་བཞག་དགོས་དེ་ག་དེ་ད་ག་ཚོད་ཐུབ་ཐུབ་ཅིག་བཞག་ཡ་རེད། ཨ་ནི་ཟླ་ཉིན་རེད། ད་ལོ་ད་འདི་སྔོན་གྱི་གྲོས་ཚོགས་དེའི་ནང་ལོགས་ལ་ཞུ་ཡ་བྱུང་སོང་། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་བྱས། དེ་ནས་གནས་ཆུང་སྐུ་རྟེན་གྱིས་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་རེད། དེ་ཚོའི་ཁོ་ཡར་རྒྱས་ཀྱི་རྣམ་པ་ཅིག་རེད་བསམ་པའི་ཐོག་ནས་ཞུ་གི་ཡོད། ད་གིན་ངས་གོང་དུ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བཙན་བྱོལ་ནང་ལོགས་ལ་ད་སྐྱ་སེར་དབྱེ་བ་མེད་པ་གི་བསྟན་པ་ཆབ་སྲིད་ཀྱི་དོན་དག་ལས་ཀ་མང་པོ་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱས་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་སོ་སོའི་ངོས་ནས་ཕར་བལྟས་སྡོད་པའི་མཇལ་སྡོད་པའི་ཡིག་ཆ་ཁག་མང་པོ་བལྟས་སྡོད་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་དོན་དམ་པ་གི་ད་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་དེ་བོད་ཀྱི་བསྟན་བདག་བླ་ཆེན་འདི་ཚོ་དབུ་ཁྲིད་པ་ཅིག་དགོན་སྡེ་ཁག་གིས་བྱས་ཡོད་རེད་བསམ་པ་དེ་སོ་སོ་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། དེ་ཡང་གཅིག་གྲྭ་པ་ཅིག་ཡིན་པའི་ཆ་ནས་ཞེན་ཁོག་འདྲ་བོ་འདི་འདྲ་སྐད་ཆ་གང་ཡང་མེད། དངོས་ཡོད་གནས་ཚུལ་དང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་འདི་ཚོ་ཡང་ནས་ཡང་དུ་མཇལ་ནས་ལྟ་སྡོད་དུས་ཙམ་པ་ལ་དངོས་གནས་དྲང་གནས་ཁོང་རྣམ་པ་གི་ད་ཅི་གསུང་བཀའ་སྒྲུབ་དེ་དངོས་གནས་བོད་དགོན་སྡེ་ཁག་གིས་བྱས་ཡོད་རེད། དེ་ཡིན་དུས་ད་དེ་རིང་སྡིངས་ཆ་འདི་གི་ཐོག་ཐུགས་རྗེ་ཆེ་ལབ་ཡ་གཅིག་པོ་ཙམ་གྱིས་མ་ཡིན་པར་དོན་དམ་པ་གི་ཐོག་ནས་བོད་དགོན་སྡེ་ཁག་འདི་ཚོ་ལ་ཡང་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་འདྲ་བོ་ཅིག་དེ་རིང་སྐུའི་དགུང་གྲངས་97་གྱི་མཛད་སྒོ་དེ་སྟོན་བྱས་ནས་བོད་ཀྱི་ཆོས་བརྒྱུད་ཁག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ལ་བཅས་པ་ཨ་ནི་ཆོས་བརྒྱུད་ཡོངས་རྫོགས་ལ་ཨ་ནི་ང་ཚོ་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་ཅིག་བྱས། ཡང་དྲན་རྟེན་ཅིག་བྱེད་དགོས་ཡ་དེ་ཡང་གནད་དྲན་གསོ་ཅིག་བྱེད་དགོས་ཡ་དེ་གནད་འགག་ཅིག་འདུག་ཟེར་ནས། ད་དེ་ལས་ཡང་དབྱེ་བ་ཕྱེ་ལས་ཡོང་གི་འདུག་བཙན་བྱོལ་ནང་ལོགས་ལ་ཅི་གསུང་བཀའ་སྒྲུབ་སྒྲུབ་མཁན་དེ་ཨ་ནི་དགོན་སྡེ་རང་ཆགས་ཀྱི་ཡོད་ཟེར་ཡང་གཞན་པ་མིན་པའི་བཟོ་འདྲ་ཅིག་ད་གང་ལྟར་ང་ཚོ་ སྤྱི་ཚོགས་ནང་ལོགས་ལ་སུས་སྒྲུབ་ཀྱི་ཡོད་མེད་དེ་སོ་སོ་སོ་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གི་གཞན་པ་མི་འགའ་ཞིག་ཐག་གཅོད་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད་ད། དྲི་བ་དེ་སོ་སོ་སོ་ལ་བཏང་ནས་སོ་སོ་སོས་ཀྱི་དངོས་གནས་བཀའ་སྒྲུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་འདི་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་བཏང་གི་མི་མང་གི་གདམ་བྱས་པའི་འགོ་ཁྲིད་ཡིན་པའི་སོང་ཙང་གསུང་མ་ཆོག་པ་དེ་འདྲ་ད་གལ་མ་རེད། དེ་འདྲ་ཞིག་རེད་ད་དེ་ཚོ་ལ་ཡ། བཀའ་དྲིན་རྗེས་དྲན་གྱི་དྲན་གསོ་དེ་དུས་ན་ག་དུས་ནས་ཡོད་པ་རེད། ཆོས་བརྒྱུད་ཀྱི་བླ་ཆེན་སོ་སོ་སོ་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ཀྱི་གོ་སྐབས་ནམ་བྱུང་ལ་ཡ་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་གོ་སྐབས་དེ་འདས་པའི་ལོ་ནང་ལོགས་ལས་ད་ལྟ་འགྲོ་བཞིན་པའི་རྩིས་ལོ་དེ་ནང་ལོགས་ལས་ནས་ཡོད་ལ་མ་འོངས་པ་ཡིན་ནའི་ང་ཚོ་དེ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཚང་མ་ལོགས་ལ་ཡ། བརྩི་བཀུར་ཡོད་པའི་ཐོག་ནས། བོད་ཀྱི་ཟློས་གར་ཚོགས་པ་དེ་ཧ་ལས་པ་གི་ང་ཚོ་རྩ་ཆེན་པོ་རེད། བཙན་བྱོལ་ནང་ལ་འབྱོར་མ་ཐག་ནས་བོད་ཀྱི་རིག་གཞུང་དང་ཟློས་གར་གྱི་རིགས་དེ་བསྐྱར་གསོ་བྱེད་ཡ་དང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གཟིགས་བྱས་ནས་ཨ་ནི་བཀའ་འདྲི་རང་གི་ཐོག་ནས་བསྐྱར་གསོ་བྱས་པ་དང་དེ་ནས་བོད་མུ་མཐུད་ནས་བོད་ཀྱི་ང་རང་ཚོ་གཞུང་གི་འཛིན་སྐྱོང་བྱས་པ་འདི་འདྲ་ད་ལྟ་བར་དུ་གནས་སྟངས་འགྲོ་ཡོད་རེད། ད་བོད་ཀྱི་ཟློས་གར་ཚོགས་པ་གི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་སོང་ན། བོད་ཀྱི་ཟློས་གར་དང་རིག་གཞུང་དེར་གཙོ་བོ་འཛིན་བྱས་ནས་འདིའི་ཐོག་ཕྱར་གྲུ་མཉམ་འདེགས་བྱེད་ཡ་དང་འདིའི་ཐོག་ནུས་པ་གོང་འཕེལ་གཏོང་ཡ་དང་འདིའི་ཐོག་ལས་ཀ་ག་རེ་བྱེད་ཡ་དང་འདི་བྱེད་དགོས་ཡ་དང་ད་དམིགས་ཡུལ་གཙོ་བོ་དེ་འདི་རེད། མ་གཏོགས་བོད་ཀྱི་ཟློས་གར་ཚོགས་པ་ལ་བཙན་བྱོལ་གཞུང་ལ་ངོ་རྒོལ་བྱེད་མཁན་གྱི་གུ་རུ་ཅིག་དེ་ཡར་ཁྲིད་འགྲོ་ནས་ཡ་གི་ཚོགས་འདུ་ཚོགས་ཡ་དང་འདི་ཡང་ལོ་གཅིག་མ་ཡིན་པར་ལོ་རྟག་པར་ཆ་རྐྱེན་བྱས་ནས་ཡ་གི་ཁྲིད་ནས་ཚོགས་འདུ་ཚོགས་ཡ་འདི་འདྲ་བྱས་པ་ཡིན་འདི་རྩ་བ་ཉིད་ནས་བོད་ཀྱི་ཟློས་གར་ཚོགས་པ་གི་དམིགས་ཡུལ་དུ་ཐོན་ཡོད་མ་རེད། ཡིན་ནའང་ངས་འདི་བོད་ཀྱི་ཟློས་གར་ཚོགས་པ་ལབ་དུས་ད་འདི་ཡར་ལ་ཡོད་མཁན་གྱི་བོད་ཀྱི་ཟློས་གར་ཚོགས་པ་འགན་འཛིན་དང་ང་སློབ་ཕྲུག་འདི་ཚོ་གང་ཡང་ལབ་རྒྱུ་མེད། ལས་ཀ་འདི་ཚོ་ལ་གཅིག་བྱས་ན་གོང་རིམ་གྱི་བཀའ་ཡོད་སྲིད། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་དོགས་པ་ཟ་མ་ཡོང་ལབ་གི་འདུག་དེ་དོགས་པ་མ་ཟ་རང་ཟ་ཅིག་འཁྱེར་ཡོང་གི་འདུག་ལས་ཀ་བྱེད་སྟངས་ལས་སྟངས་དེ་ཚོ་ལྟ་འོང་དུས། ཁ་ཤས་ཁ་ཡིན་པའི་བཟོ་འདྲ་ཁ་ཤས་ཁོག་ཡིན་པའི་བཟོ་འདྲ་བོ་ཅིག་ག་དུས་ཡིན་ན་མཇལ་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ། བོད་ཀྱི་ཟློས་གར་ཚོགས་པ་ནང་ལོགས་ལ། རྡ་རམ་ས་ལ་ཡོད་མཁན་སྒོ་ཤིང་ར་བ་འདི་འདྲ་གི་སྒོ་ཤིང་གི་འཁྲབ་བྱས་ནས་གཡར་རོགས་བྱོས་ཟེར་ནས་ཡ་གི་ཐང་ཐིང་སྒང་ལ་འཁྲབ་དུས་ཙམ་པ་ལ། གླ་ཆ་ཆེ་ཐག་ཆོད་ལེན་གྱི་འདུག་དེ་ལ་བློ་དཔག་ཡ་ཅིག་རེད་མ་གཏོགས་ཞེ་པོ་ཞེ་པོ་འགྲོ་སོང་སྐད་མི་འདུག་ཡིན་ན་ཡང་དངོས་གནས་བྱས་ན་དོན་དམ་པར་བྱས་ན་ཟློས་གར་ཚོགས་པ་གི་ལས་དོན་འདི་ཚོ་གི་ཐོག་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དང་ཨ་ནི་ཅིག་གི་གཞོགས་འདེགས་བྱེད་དགོས་ཡ་དང་དངོས་གནས་འགན་དང་དམིགས་ཡུལ་དང་སོ་སོ་གི་ལྟ་གྲུབ་དང་མཐུན་པ་གི་ལས་ཀ་ཅིག་འདི་རེད་དེ་འདི་ཚོ་ལ་འདི་འདྲ་བྱེད་ཀྱི་འདུག་མ་དགོས་ས་ལ་བོད་ཀྱི་ཆབ་སྲིད་བཙན་བྱོལ་ནང་ལོགས་ལ་བཙོན་ནང་རྙོག་དྲ་ཡོང་ས་འགོ་བཙུགས་ས་དང་ནང་ཁུལ་དཀྲུག་ཤིང་རྒྱག་ཡ་གི་ལས་ཀ་བྱེད་ས་གཙོ་བོ་དེ་ཡ་གི་ཚོགས་འདུ་ཚོགས་བྱས་ནས་ལས་ཀ་བྱེད་ཀྱི་འདུག་ཚང་མ་འདི་ཡར་ཁྲིད་ལོ་གཅིག་མར་ལོ་ཆ་ཅན་རེད་འདི། ང་ཚོ་གཞུང་གོང་རིམ་བཀའ་ཡིན་པ་ཡིན་ན་དགོངས་པ་བཞེས་དགོས་འདུག་དེ་ང་རང་ཚོ་འདི་འདྲ་བྱེད་དེ་མེད་ན་ཡག་པོ་སྐད་ཡོད་མ་རེད། བོད་གཞུང་བོད་སྒྲིག་འཛུགས་ཟེར་ན་མི་འདུག་བོད་གཞུང་ཟེར་བ་དེ། ང་ཚོ་ཆ་ལག་ཉིང་ལག་ཡོང་ལག་མང་པོ་ཞེ་པོ་ཅིག་ལ་ཡར་གྲུབ་བྱས་ནས་ཚང་མ་དེ་བོད་གཞུང་ཆགས་ཡོད་རེད་མ་གཏོགས་འདི་སྤྱི་འཐུས་ལྷན་ཁང་རེད་འདི་བཀའ་ཤག་རེད་འདི་ཁྲིམས་ཞིབ་རེད་སྡེ་ཚན་སྡེ་ཚན་ཕར་བཅད་སོང་ན་བོད་གཞུང་ལྷག་གི་མ་རེད། གངས་ཅན་སྤྱི་གཞུང་སུ་གཅིག་ཡོད་མ་རེད་དེ། ང་ཚོ་དབུ་མའི་གི་རིགས་པ་ནང་བཞིན་བཅད་བྱས་ནས་འདི་འདྲ་ཕར་དབྱེ་བ་མང་པོ་ཕྱེ་ན། འདི་ང་ཚོ་ཚང་མ་གངས་ཅན་སྐྱིད་གཤོངས་ལོག་གི་སྒྲིག་འཛུགས་ཚང་མ་དེ་བོད་གཞུང་རེད། ཚང་མ་དེར་གྲུབ་པ་དེ་བོད་གཞུང་རེད། འདི་ལ་ངོ་རྒོལ་བྱས་སོང་ན་བོད་གཞུང་ལ་རྒྱག་དགོས་རེད་མ་གཏོགས་སུ་གཅིག་རྒྱག་ས་ཡོད་མ་རེད། བྱས་ཙང་ཡ་གི་རེ་གང་བསྡད་བྱས་ན། བོད་གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་གི་ཕྱག་ཡིག་ཡོད་ས་དེ་གོ་སྒྲིག་བྱེད་ས་དེ་ཡ་གི་བྱས་མར་ཡོང་བྱས་ནས་གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་བྱས་འོང་པ་ཡིན་ན། བོད་གཞུང་གི་ཡན་ལག་གི་ལས་ཁུངས་ཀྱི་བོད་གཞུང་ལྷན་ཁང་གཅིག་གི་ཐད་ཀར་འཛིན་སྐྱོང་ཡོད་མཁན་གྱི། ཨ་ནི་འདི་གི་ག་ཟེར་སྒྲིག་འཛུགས་གཅིག་གི་ངོས་ནས་ལས་ཀ་འདི་བྱས་པ་ཡིན་ན་དམིགས་ཡུལ་རྩ་བ་ནས་ཏག་ཏག་བསྡད་ཡོད་མ་རེད། འདི་ཡིན་ན་ཡང་ད་དེ་རིང་ངས་ཡ་གི་འགན་འཛིན་རེད་སློབ་ཕྲུག་སྤུ་གུ་རེད་འདི་ཚང་མ་ལ་ངས་གུས་ཞབས་ཀྱི་ཆེད་བྱས་ནས་འདི་གི་སྐྱོ་ཆ་དང་འདི་ཚོར་སྐད་དགའ་བ་ཞུ་གི་མེད། ཡིན་ན་ཡང་འདི་ཚོ་ཁག་ཅིག་གོ་དགོས་ཀྱི་འདུག་འགན་འཁུར་མཁན་ཚོ་གི་ཡིན་ན་ཡང་སྔ་ཕྱི་རིམ་པ་ལས་ཀ་བྱེད་སྟངས་འདི་ཚོ་ཅིག་མཁྱེན་དགོས་ཀྱི་འདུག་མ་གཏོགས་ཧ་གོ་ན་ཡང་མ་གོ་མདོག་མདོག་ཡིན་ཤག་ཤག་འགྲོ་ཡ་དེ་ཏག་ཏག་བསྡད་ཡོད་མ་རེད། འོ་འདི་ཡིན་དུས་ཨ་ནི་ང་ཚོ་རིམ་པ་རིམ་པ་ལྟ་ཆོག་གི་རེད་ཟེར་བ་འདི་ཞུ། ནས་ཟློས་གར་རྩ་ཆེན་པོ་ཡིན་པ་དང་ཡང་དེ་དང་མཉམ་དུ་སྦྱར་ནས་ཨ་ནི་ཟློས་གར་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པ་དང་དེ་འདྲ་ཅིག་གསུངས་ད་དེ་འདྲ་ངས་ཤེས་མ་སོང་། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་མཁན་ཟེར་དུས་ཙམ་པ་ག་འདྲ་ཅིག་ལ་གསུང་གི་ཡོད། ད་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས། ཞི་བའི་འདུ་འཛོམས་ཟེར་ཡ་ཅིག་ཡོད་རེད་དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་བྱེད་ཆོག་གི་ཡོད་རེད། ད་དེ་ཚོ་ཁྲིམས་མཐུན་གྱི་བཀའ་འཁྲོལ་གྱི་འོག་ནས་བྱས་བཞག་པ་དེ་གས་དེ་ཁོ་རང་ཁོ་རང་གནས་སྟངས་ཅིག་རེད། གཞུང་ནས་ཡིན་ནའི་བསམ་ཚུལ་ཡོང་ཡ་གི་བསམ་ཚུལ་ཡོང་བ་ཡིན་ན་བསམ་ཚུལ་སྟོན་ས་གི་ལམ་ཁ་ཅིག་དམངས་གཙོའི་གི་ལམ་ལུགས་ཀྱི་འགྲོ་སྲོལ་ཁོ་རང་ཡོད་རེད། ད་དེ་ཚོ་གྲངས་ཀ་དེ་ཚང་མ་ལོགས་ལ་ཡ་གཅིག་པ་འདྲ་བོ་ཅིག་བརྩིས་ན་ཨ་ནི་འདོད་ཕྱོགས་དང་འདོད་ཕྱོགས་མ་ཡིན་པའི་དབྱེ་བ་འདྲ་བོ་ཕྱེ་བསྡད་ཀྱི་ཡིན་ན་རང་བཞིན་གྱིས་ང་ཚོ་དུམ་བུ་མང་པོ་ཅིག་འགྲོ་བསྡད་ཀྱི་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ནས། ཟློས་གར་གྱི་ངོས་ནས་དབྱེ་བ་གང་ཡང་ཕྱེ་གི་ཡོད་མ་རེད། ད་ལྟ་གནས་ཚུལ་གསུང་བ་ཚོ་ངས་གང་ཡང་ཤེས་མ་སོང་། ཨ་ནི། ཟློས་གར་གྱི་ཚོགས་ཁང་དབྱེ་འདི་ནི་ད་དོལ་རྒྱལ་བསྟེན་མཁན་དང་དེ་འདྲའི་གནས་ཚུལ་ཡིན་ན་མ་གཏོགས་གཅིག་གིས་ཚོགས་ཁང་དེའི་ཡོང་འབབ་བཟོ་དགོས། ཚོགས་ཁང་བརྒྱབ་ཚར་བ་ཁོ་འགྲོ་སོང་བཏང་ཡ་ལ་ཡོང་འབབ་བཟོ་དགོས་ཀྱི་ཡོད་དུས་ཙམ་པ་ཚོགས་པ་སྐྱིད་སྡུག་ཚོ་ལ་གཡར་དགོས་ཡ་དེ་ག་དེ་གཡར་གི་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། དེ་ནས། ད་སྤྱིར་བཏང་ད་ལྟའི་ཆ་ལ་འདྲ་བོ་ཡིན་ན། ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གི་བབ་ཡིན་ན་རེད། ལྷག་པར་དུ་ནི་བཙན་བྱོལ་བོད་མི་གི་མཐུན་ལམ་གྱི་གནས་བབ་ཡིན་ན་རེད། མདོར་ན་ཕྱོགས་གང་ཅིའི་ཐད་ནས་ནི་དཔལ་རྒྱལ་བ་ཀརྨ་པ་རྒྱ་གར་ནང་ལོགས་སུ་ཕེབས་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལ། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པའི་གི་དད་ལྡན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་གི་ནི་ཀྱི་ཤ་ཁུ་ཡུག་གི་གནམ་ཆུ་དགོས་པ་ནང་བཞིན་དེ་འདྲའི་སྒུག་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་གཅིག་དེ་ང་རང་ཚོ་འཛིན་སྐྱོང་གི་ངོས་ནས་ཡིན་པ་ཡིན་ན་ནི་དཔལ་རྒྱལ་བ་ཀརྨ་པ་ཚུར་རྒྱ་གར་ནང་ཚུར་ལ་ལོག་ཕེབས་ཐུབ་ཡ་གི་ཐད་ལ་ནི་སྐུ་ལས་སྐྱོན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཟེར་ནས་ཞུ་ཡ་གི་འདོད་པ་བྱུང་ལ། དེ་ག་ནང་བཞིན་རྒྱ་གར་དབུས་གཞུང་ཡིན་པ་ཡིན་ན་ཡང་དེ་ཚོ་སྒང་ལ་དགོངས་པ་བཞེས། རྒྱ་གར་ནང་ཕེབས་ཡ་སྐྱིད་པོ་ཙམ་མ་ཡིན་པ་ཅིག་རྒྱ་གར་ནང་ཕེབས་ཚར་བའི་གཞུག་གུ་ཡིན་ན་ཡང་མུ་མཐུད་ནས་དཀའ་ངལ་མ་འཕྲད་ཡ་དང་དེ་ཚོ་སྒང་ལ་ནི་དགོངས་པ་བཞེས་དགོས་ཡ་དང་འཛིན་སྐྱོང་ངོས་ནས་ཡིན་ན་ཡང་ཅིག་དཀའ་ལས་རྒྱབ་དགོས་ཡ་གི་ཧ་ཅང་གི་གནད་འགག་ཅིག་ཆགས་འདུག་ཟེར་ནས་ད་དེ་འདྲ་ཞིག་ཞུ་ཡ་འདོད་པ་བྱུང་། ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་ང་ཚོའི་གི་ནུས་པ་དང་ང་ཚོའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་ཞུ་ཡ་ག་རེ་འདོད་པ་ཡོད་པ་འདི་ག་འདི་ཕྱོགས་ཚང་མ་ལོག་གི་གསལ་པོ་འདྲ་བོ་ཞིག་ཆགས་བསྡད་ཡོད་བསམ་གྱི་འདུག་ཨ་ནི་དེ་ནས་ད་གནས་སྟངས་ག་འདྲ་ཆགས་ཀྱི་འདུག་ད་ལྟ་དྲི་བ་གཙོ་བོ་འདི་དེ་སྔོན་གྱི་དྲི་བ་གཙོ་བོ་འདི་ཆོས་ཚོགས་ཀྱི་ཚོགས་ཆེན་ལ་ཆིབས་བསྒྱུར་གནང་ཐུབ་མ་ཐུབ་ཀྱི་བཀའ་མོལ་འདི་རེད། ད་ད་ལྟ་འདི་ཀརྨ་པ་རིན་པོ་ཆེ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུ་གི་ཡོད་དུས། ཨ་ནི་གནད་དོན་ཁག་ཅིག་གཙང་མ་ཆགས་ཟིན་པ་ཡིན་པ་ཡིན་ནའི་ཡང་གནད་དོན་གཞན་པ་ད་ལྟ་གཙང་མ་བཟོ་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ལ་འགན་ག་རེ་བསྐུར་བ་ཡིན་ནའི་ང་ཚོ་ཞུ་ཡ་གི་དང་ལེན་ཡོད་ཟེར་བྱས་བྱས་དེའི་སྒང་ལ་ཡ་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཅིག་ཞུ་བ་ཡིན། མ་འོངས་པ་ཡིན་ནའི་ཞུ་ཡ་གི་དམ་བཅའ་བརྟན་པོ་ཡིན་མ་གཏོགས་ཅིག་གི་ད་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དེ་ག་རེ་ཡིན་པ་གསལ་པོ་ཅིག་མ་ཆགས་པ་ཡིན་ན། ཨ་ནི་ཡང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཏོག་ཙམ་ཞིག་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་འདྲའི་གི་གནས་སྟངས་མ་གཏོགས་ཅིག་གི་ད་གཞན་པ་གྲོས་ཚོགས་ནང་ལ་ཞུ་མ་དགོས་བྱས་དེ་ཞུ་གི་ཡིན། ཁ་ཤས་ཡོད། ཡིན་པ་ཡིན་ན་ཡང་ད་ཐོག་མ་དེ་ང་འདྲ་བྱས་ན་ཨ་ནི་རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཨ་ནི་སློབ་སྟོན་བྱེད་ཡ་གི་ནུས་པ་ཡང་མེད། དེ་ག་ནང་བཞིན་དགོན་སྡེ་ཁག་དང་གྲྭ་བཙུན་ཁག་ལ་ལམ་སྟོན་དང་དེ་འདྲ་བྱེད་ཡ་གི་བསམ་བློ་ཡང་མེད། ནུས་པ་ཡང་མེད། ཡིན་པ་ཡིན་ན་ཡང་ཁ་སང་དེ་རིང་གི་དུས་ཚོད་དེ་བཀོལ་འོང་པའི་སྐབས་ལ་ང་ཚོ་དཔེ་གཅིག་བར་གཏམ། ཨ་ཕས་བཤད་རྒྱུ་ཨ་མས་བཤད། ཁྱི་བདག་པོས་བཀག་རྒྱུ་མགྲོན་པོས་བཀག་ཟེར་དཔེ་གཅིག་ཡོད་རེད། དེ་ག་ནང་བཞིན་ཡང་མང་ཚོགས་ག་རེ་མི་ནག་ཁ་ན་གཏམ་བཤད་ཐ་ར་ར་ཟེར་ཡང་དེ་འདྲ་གི་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་གང་དེ་ཚོ་ཕར་བཞག་བཞག་ན་ཡག་པོ་འདུག་བསམ་ནས། ད་དོན་དངོས་པོའི་སྒང་ལ་ག་རེ་བྱེད་ཡ་ཡོད་ཟེར་ན། ད་ཆོས་རིག་ལས་ཁུངས་དེ་ཧ་ཅང་གི་གལ་ཆེན་པོ་རེད། ལྷན་ཁང་ཆེན་པོ་ཅིག་རེད། དེ་ཡིན་དུས་ད་གཙོ་བོ་འགན་དེ་ང་རང་ཚོ་ད་བོད་ལ་ཐུན་མོང་མ་ཡིན་པའི་ཅིག་ཡོད་ཡ་དེ་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་ཅིག་བཤད་ཀྱི་ཡོད་རེད། དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་གཙོ་བོ་དེ་ད་ང་རང་ཚོ་ཁ་སང་དེ་རིང་སྤྱི་ཚོགས་འདི་ལ་ཅིག་ཁ་ཆག་སྣ་རལ་ཅིག་ད་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་འདྲ་དེ་ཟློག་ཡ་ཟེར་དགོས་ན་འདྲ། དེ་འདྲ་མི་ཡོང་བའི་ཐབས་ལམ་འདི་གཙོ་བོ་དེ་སྤྱི་མཐུན་གྱི་བསོད་ནམས་བསགས་དགོས་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་སྤྱི་མཐུན་གྱི་བསོད་ནམས་ཡང་དག་པ་དང་སྤྱི་མཐུན་གྱི་བསོད་ནམས་ཅིག་བཟང་པོ་ཅིག་བསགས་ཐུབ་པ་ཡིན་ན། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་ཡས་དེ་འདྲ་གི་གསུང་སྲོལ་ཡོད་རེད། དེ་ཡིན་དུས་སྐྱིད་པ་ཡིན་ན་འདྲ་འདུག་དགེ་བ་ཡིན་ན་འདྲ་འདུག་གང་ལྟར་བསོད་ནམས་སྤྱི་མཐུན་གྱི་བསོད་ནམས་བསགས་ཐུབ་པ་ཡིན་ན་ང་ཚོའི་ཅིག་གི་བོད་མི་རིགས་ཀྱི་ཅིག་གི་བསྟན་སྲིད་ཀྱི་བདེ་ཐབས་ཡིན་ན་འདྲ་འདུག་ཨ་ནི་ང་ཚོ་ཁ་སང་དེ་རིང་གི་ཅིག་གི་རྐྱེན་ངན་གྱི་ཆག་སྒོ་ཡིན་ན་འདྲ་ག་རེ་ཡིན་ན་དེའི་སྒང་ལ་ཟློག་ཐབས་མེད་པ་ཨེ་རེད་ཟེར་ན་ཟློག་ཐབས་མེད་པ་མ་རེད། ཟློག་ཐབས་ཡོད་པ་རེད། དེ་ཚོའི་སྒང་ལ་ཡང་ཆོས་རིག་བཀའ་བློན་མཆོག་གིས་ཡང་དམིགས་བསལ་གྱི་འགན་བཞེས་དགོས་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཐུགས་སྣང་གཞེན་སྐུལ་འགའ་ཤས་ཅིག་ཞུ་ཡ་ཡོད་ཅེས་གསུངས་པ་རེད། ད་འདི་ག་རེ་གསུང་གི་ཡོད་ང་ཡི་མགོ་ཚོས་མ་སོང་། ཨ་ནི་གཏམ་ཨ་ཕས་བཤད་ཨ་མས་བཤད་ཟེར་ཡ་ད་ཨ་ཕས་བཤད་དགོས་ཡ་ཨ་མ་སུ་གིས་བཤད་ཡོད་ན་དེ་ཧ་གོ་མ་སོང་། ང་ཚོ་སྡེ་བ་ལ་ཡ་ག་རེ་ཞུ་དགོས་ཀྱི་ཡོད་པ་ཡིན་ན་དེ་ཚང་མ་ལོ་ལས་འགན་གཅིག་གི་ངོ་བོ་ཐོག་ནས་གལ་སྲིད་ཞུ་དགོས་ཆགས་པ་ཡིན་ན་ལས་འགན་གཅིག་གི་ངོ་བོ་ཐོག་ནས་ཞུ་གི་ཡོད་རེད། ཨ་ནི་དེ་ཆོག་གི་མེད་པ་ཡིན་ན་ཨ་ནི་གཞུག་མ་བཀའ་བློན་ནང་ལོགས་ནས་སུ་སླེབས་ཆོག་མ་ཆོག་ཚོ་གི་གསལ་པོ་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་ཁོ་ཏག་ཏག་ཆགས་ཀྱི་རེད་བ། དེ་མ་གཏོགས་གཅིག་གིས་ད་ལྟ་ལམ་ལུགས་སྲོལ་དང་སྒྲིག་གཞི་དང་གཞི་བཟུང་བྱས་ནས་ཏག་ཏག་བྱས་ནས་འགྲོ་བསྡད་ཡོད་རེད་བྱས་ནས། དེ་འདྲའི་བྱུང་མེད་པ་ཡིན་ན་ད་སྤྱི་ཚོགས་ནང་ལོགས་ལ་ཁ་ཆག་སྣ་རལ་བྱུང་གི་མེད་པ་དང་དེ་འདྲའི་བྱུང་སྤྱི་ཚོགས་ལྷ་དང་སྲུང་མ་དང་ང་ཚོའི་སྐྱབས་དང་གནས་ཚོ་དུས་ག་དུས་ནས་ཡོད་པ་རེད། ཡིན་ནའི་ང་རང་ཚོ་གི་བསོད་ནམས་ལ་དཔག་པའི་གི་ལས་དེ་སྨིན་མི་ཡོང་གི་རེད་བ། ད་ང་ཆོས་ཞེ་པོ་ཤེས་མཁན་ཅིག་མ་རེད། ང་རང་ཚོ་གི་བསོད་ནམས་ལ་དཔག་པའི་ལས་ཅིག་སྨིན་མི་ཡོང་གི་ཡོད་དུས། ཨ་ནི་ད་ལྟའི་ཆ་ལ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་གོད་ཆག་ཡོང་གི་ཡོད་རེད། རེད་བ། ལས་ཀ་དོན་དག་ཕྲན་བུ་ཕྲན་བུ་སྒྲུབ་པ་ཡོང་གི་ཡོད་རེད། གོད་ཆག་གི་ཡོང་གི་ཡོད་རེད། ཡིན་ནའི་ཡོང་བའི་སྐབས་ལ་ག་དུས་ཡིན་ནའི་ལྷ་ཆོས་སྐྱོང་སྲུང་མ་ཚོས་སྐུ་གསོལ་མ་ཞུས་ན་མ་གཏོགས་ཅིག་གིས་སྐུ་གསོལ་ཞུས་ནས་བཅར་བའི་སྐབས་ལ་སྡོང་གྲོགས་ཡོད་དེ་ག་དུས་ཡིན་ནའི་གསུང་གི་འདུག་འདི་སྡོང་གྲོགས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། སྡོང་གྲོགས་དེ་མེད་པ་ཡིན་ན་ད་རིང་ང་ཚོ་གནས་སྟངས་འདི་ལ་གདོང་ལེན་འདི་འདྲ་ཅིག་བྱེད་ཐུབ་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་མང་ཚོགས་ནང་ལོགས་ལ་ཞུ་བསྡད་ཡོད། བླ་མའི་ཐུགས་རྗེ་བྱིན་རླབས་དང་། ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས། སོ་སོའི་གི་ལས་ཀ་བྱེད་ཡ་དེ་ངོ་ལྐོག་རྒྱབ་མདུན་མེད་པ། དྲང་པོ་གི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་པ་ཡིན་ན། ཨ་ནི་ང་ཚོ་ངོ་ནོར་ས་གི་ལམ་ཁ་དེ་ཞེ་དྲག་མི་འདུག་བ་ཟེར་ནས་དེ་ཞུ་གི་ཡོད། ཨ་ནི་གྲོས་ཚོགས་འདི་ནང་ལོགས་ལ་བཀའ་མོལ་ག་རེ་གནང་བ་ཡིན་ནའི། གང་ཟག་སོ་སོ་སོ་གི་དགོངས་པ་བཞེས་སྟངས་ལ་བསྟུན་ནས་སོ་སོ་བདེན་པ་ཡིན་པ་དང་གཞན་བདེན་པ་མ་ཡིན་པ་རྐྱང་རྐྱང་ཅིག་སྒྲུབ་བསྡད་ཆོག་དགོས་བྱུང་ན་ནི་ཁག་པོ་རེད། ང་ཚོ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ཕྱོགས་མང་པོ་ཞེ་པོ་ཅིག་ཡོད་རེད། གནས་ཚུལ་ཚང་མ་ལོག་ལ་ཕྱོགས་མང་པོ་ཡོད་རེད། དེ་མ་གཏོགས་ཅིག་གི་ཕྱོགས་གཅིག་གཅིག་པོ་མ་རེད། དེ་ཡིན་དུས་ཕྱོགས་ག་ཚོད་མང་མང་ཅིག་མགོ་ཚོས་པ་བྱས་བྱས་གནས་ཚུལ་ཕྱོགས་ཡོངས་ནས་ཉན་ནས་ཨ་ནི་གྲོས་ཚོགས་དེ་ནང་ལ་གསུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་སྐད་ཆ་ཆ་ཚང་བ་ཅིག་ཡོང་གི་རེད། སྤྱི་སེམས་ཀྱི་ཐོག་ནས་བབས་ས་ཅིག་ལས་ཏག་ཏག་ཅིག་བབས་ཐུབ་ཀྱི་རེད། ད་དེ་མ་གཏོགས་ཅིག་གིས་བཀའ་མོལ་ག་རེ་གནང་བ་ཡིན་ནའི་ཚང་མ་ཅིག་དབྱེ་བ་འདྲ་བོ་ཅིག་ཕྱེ་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་རང་བཞིན་གྱིས་འདི་གི་ག་རེ་ཟེར་དགོས་རེད། ཤུགས་སྣོན་དེ་གྲོས་ཚོགས་འཐུས་མི་གཞན་པ་ལ་ཡོང་གི་རེད། སྤྱི་ཚོགས་ནང་ལོགས་ལ་རང་བཞིན་གྱིས་གཉིས་པ་ཅིག་ལ་ཡང་ཨ་ནི་ང་ཚོ་དགོན་སྡེ་ཁག་གི་ནང་ལ་ཨ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་འདྲ་བོ་དེ་འདྲ་དགོས་རེད་ཟེར་ཡང་ཅིག་གི་བཀའ་མོལ་ཁ་སང་ཡང་གསུངས་སོང་། དེ་རིང་ཡང་གསུང་གི་འདུག་ད་དེ་ཚོ་ཡང་ཁོ་རང་ཚོ་འཆར་སྣང་ཅིག་བཤད་དགོས་སྣང་འདྲ་ཅིག་རེད་བསམ་ཁྱོན་ནས་འགྱུར་རེད་བསམ་གི་འདུག་ངས་བསམ་པ་ཡིན་ན། རེད་མ་གཏོགས་ང་ཚོ་དགོན་སྡེ་ཁག་ཅིག་གི་ནང་ལ་ཡང་མི་སུ་ཅིག་སླེབས་པ་ཡིན་ན་དེ་མ་ཐག་ཏུ་བོད་དོན་དེ་དྲིལ་བསྒྲགས་བྱས་ཚར་བ་རེད། དགོན་སྡེ་ཁག་གི་ཕྱི་ནང་བར་གསུམ་ཆ་ཚང་བ་དེ་བོད་ཀྱི་ངོ་བོ་དང་བོད་ཀྱི་རང་བཞིན། བོད་ཀྱི་ཅིག་ག་རེ་ཟེར་དགོས་རེད། ཡུལ་སྲོལ་གོམས་གཤིས་ལ་སོགས་པ་གང་ཡོད་པའི་རྒྱུ་མཚན་གྱིས་དེ་ལས་ལོགས་སུ་གྱུར་བའི་ཅིག་དགོས་མ་རེད་བསམ་གྱི་འདུག་ད་དེ་ལས་མེད་ན་ཡང་ཅིག་དམིགས་བསལ་བ་ཅིག་ཡིན་ན་ད་དེ་ཡང་ཁག་པོ་རེད། ག་རེ་ཟེར་ན་ང་ཚོ་གཞས་མའི་སྔུན་ལ་ཨ་ནི་ཤ་བཞག་ན་ཟ་གི་རེད་མ་གཏོགས་གཞས་མའི་སྔུན་ལ་རྩྭ་བཞག་ན་ཟ་གི་མ་རེད། འོ་དེ་ཚོ་ཡང་ང་ཚོ་ཅིག་གི་མཁྱེན་དགོས་ཀྱི་འདུག་མ་གཏོགས་ཅིག་བཤད་བསམ་ནས་ཅིག་གི་ཅིག་ག་རེ་ཟེར་དགོས་ནི་དེ་ཕན་ཐོགས་མི་འདུག་དེ་ག་ནང་བཞིན་དགོན་སྡེ་ཅིག་གི་མིང་ཡང་ང་ཚོ་འདི་ན་བུད་སོང་། ཀར་ནཱ་ཊ་ཀའི་རྣམ་གྲོལ་གླིང་ཚོ་ལ་ཉི་མ་རྟག་པར་མི་བརྒྱ་སྟོང་མང་པོ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་བོད་དོན་དྲིལ་བསྒྲགས་མ་འདྲ་བོ་དེ་ད་ངས་ད་སྒང་ནས་བཤད་པ་དེ་ཡིན། དགོན་པ་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ནི་བོད་ཙམ་མ་ཡིན་ཧི་མ་ལའི་རི་རྒྱུད་ལ་ཤུགས་རྐྱེན་དཔེ་ཆེན་པོ་རེད། དེ་ཡང་མི་1000 2000་མ་རེད། ཉི་མ་རེ་ལའང་སྟོང་ཁྲི་ཕྲག་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་ཕེབས་པ་ཙམ་གྱིས་བོད་དོན་འདི་ངོ་སྤྲོད་བྱས་ཚར་བ་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་རེད་ཟེར། མ་གཏོགས་ང་ཚོ་ཅིག་ཡིན་ན་མིན་ན་འདྲ་བྱེད་ཀྱི་འདུག་ན་ཏག་ཏག་ཅིག་ཡོང་གི་མི་འདུག་ཟེར། ངས་དེ་གཅིག་ཞུ་འདོད་བྱུང་། དེ་ནས་གསུམ་པ་དེ། ད་ང་རང་ཚོ་སྐུ་རྟེན་མང་པོ་ཞིག་ཡོད་རེད། དཔེར་ན་གཉན་ཆེན་ཐང་ལྷ་ལྟ་བུ་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་སྤྲུལ་པའི་ད་ཅིག་ལྷ་རྒན་ཟེར་ནས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད། དེ་ཡང་ན་ཁ་སང་དེ་རིང་ང་ཚོ་ད་ག་རེ་ཟེར་དགོས་འདྲ་བཞུགས་སྒར་རྡ་རམ་ཤ་ལ་ལ་ཅིག་བཞུགས་ཐུབ་དང་མི་ཐུབ་པའི་གནས་སྟངས་ཅིག་ཡིན་ཙང་མཐོང་ཡ་ཚོར་ཡ་ཅིག་མི་འདུག་དེ་ཚོ་ཡང་གལ་ཆེན་པོ་རེད། ཆོས་རིག་ལས་ཁུངས་ཀྱི་ཡང་ན་འགན་བཞེས་པའི་ཐོག་ནས་དེ་ཚོ་ཡང་ག་རེ་ཟེར་དགོས་མཚམས་མཚམས་ལ་ཡ་གདན་ཞུ་བྱེད་དགོས་ཡ། དེ་ག་ནང་བཞིན་ལྷ་མོ་ཚེ་རིང་མ་ལྟ་བུ་ཅིག་བསམ་བློ་བཏང་པ་ཡིན་ན་ཡང་ན་ང་ཚོ་ད་ཅིག་སྔོན་མ་ནས་དངོས་གཞི་བྱས་བཞག་ནས་ཅིག་ད་སྐུ་རྟེན་དམིགས་བསལ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ཡང་མཚམས་མཚམས་དེ་འདྲ་ཡིན་ན་ལྷ་ཚང་མ་ཡང་ན་ཕ་རུབ་བུ་རུབ་བྱས་པ་ཡིན་ན། ཚང་མ་གདན་འཛོམས་གཅིག་ལ་འཛོམས་པ་ཡིན་ན། དེ་ནི་ཁ་སང་དེ་རིང་གི་རྐྱེན་ངན་ཚོ་འདི་འདྲ་བོ་ཅིག་ག་རེ་ཟེར་ཨ་རིའི་རོགས་ཚོགས་ཚོ་བཅད་དང་མི་བཅད་དེ་ཡང་ལུང་བསྟན་སྔོན་ན་ཚང་མ་ཕ་རུབ་བུ་རུབ་བྱས་ན་དུས་སུ་འདི་རྒྱབ་ཐུབ་ཀྱི་རེད་བསམ་འདུག་ངས། དེ་འདྲ་ཡིན་དུས་དཔེར་ན་ལྷ་མོ་ཚེ་རིང་མ་ལྟ་བུ་ཅིག་ཡིན་ན་ཡང་ན་ཅིག་ཁོ་རང་ལྷ་གི་སྐུ་རྟེན་ཙམ་ཟིག་མ་ཡིན་པ། འཛམ་གླིང་ཤར་ནུབ་ནུབ་བྱང་མང་པོ་ཅིག་གི་མི་ཁྲི་ཕྲག་སྟོང་ཕྲག་མང་པོ་ལ་ཡང་ན་འགུལ་སྐྱོད་བྱེད་ཐུབ་ནི་ནུས་པ་དང་ལྡན་པ་དེ་འདྲ་གསུང་ཆོས་གསུང་དགོས་ན་ག་རེ་དགོས་ན་དེ་འདྲ་ནུས་པ་དང་ལྡན་པ་ཅིག་རེད་འདུག་དེ་འདྲ་བའི་མི་ནུས་པ་དང་ལྡན་པ་རེ་རེ་ཡང་བཞུགས་སྒར་ལ་ཡོད་ན་ཆོས་དང་ཆབ་སྲིད་དཔལ་འབྱོར་ལ་སོགས་པ་ལ་དཔེ་ནུས་པ་ཆེན་པོ་ཐོན་གི་རེད་བསམ། དེ་ཚོ་ལ་ཡང་སྣང་མེད་ཙམ་མ་བཏང་བའི་སྒོ་ནས་ཆོས་རིག་བཀའ་བློན་གྱི་འགན་འཁུར་བའི་སྒོ་ནས་དེ་ཚོ་ཡང་ཚང་མ་ཅིག་ལྷ་ཚང་མ་ཡང་ན་ལྷ་ཀླུ་གཉན་གསུམ་པོ་གདན་གཅིག་ཏུ་འཛོམས་ཡ་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ངས་དེ་གཅིག་བཤད་ཡ་ཡིན། དེ་ག་ནང་བཞིན་དེ་ནས་ད་ཟློས་གར་ཚོགས་པ་རེད། ཟློས་གར་ཚོགས་པ་ལ་དེ་རིང་ཡང་དེ་ནས་ཅིག་པར་ཆ་ཟིག་སླེབས་འདུག་དེ་ཚོ་ཡག་པོ་རེད། དེ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ག་རེ་རེད་ཟེར་བ་ན། ང་རང་ཚོའི་ཟློས་གར་དེ་ཡང་ནི་པ་ད་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་མང་པོ་ཅིག་དང་ཕ་ཅིག་ག་རེ་ཟེར་དགོས་རེད། འགྲེམས་སྟོན་བྱེད་མཁན་གྱི་ང་རང་ཚོའི་ངོ་ཚབ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ནི་ཁ་སང་དེར་ང་ཚོ་དཔེ་ཅིག་མར་ང་མ་མཆུ་མདོང་མོ་མདོང་མོ་གི་མདོང་མོ་དཀར་པོ་རང་གི་ལག་ཟེར་ཡ་ཅིག་ཡོད་རེད། ཁ་སང་དེ་རིང་ང་རང་ཚོ་ཅིག་ག་རེ་ཟེར་གི་ཟློས་གར་ཚོགས་པ་ལ་བསམ་བློ་བཏང་པ་ཡིན་ན་གཞོན་སྐྱེས་ན་གཞོན་མང་པོ་ཅིག་འཛོམས་ཡོད་པའི་སྐབས་རེད། དེ་ཡིན་དུས་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་ཆོད་དགོས་ཟེར་ཡ་ཅིག་ཡོད་རེད། ནོར་བུ་དགྲ་ལངས་ཤོར་དུས་འགྱོད་ཀྱང་བཅོས་ཐབས་མི་འདུག་ཅན་པོ་དེ་རེད། དེ་ཡིན་དུས་ད་ལྟའི་གོ་སྐབས་དམ་འཛིན་བྱས་མ་གཏོགས་ནམ་ཞིག་ན། ཟློས་གར་ཚོགས་པ་ནང་ལ་ཡ་ཅིག་རྒན་འཁོགས་ཁ་ཤས་མ་གཏོགས་མེད་པའི་སྐབས་ཅིག་འཚོལ་བ་ཡིན་ན། དེ་ནས་ང་ཚོ་ཅིག་བྱེད་བསམ་པ་ཡིན་ན་ཡང་བྱེད་ཡ་གོ་སྐབས་མེད་པ་ཅིག་རེད། དུས་ཚོད་རྫོགས་སོང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དེ་ནས་ད་འདིའི་གནད་དོན་ག་རེ་དང་འབྲེལ་བ་ཆགས་ནས་བྱུང་ཡོད་མེད་ད་མི་ཤེས་ཏེ། གཅིག་བྱས་ན་ཁ་སང་བཀའ་མོལ་གཅིག་ལས་འཕྲོས་ནས་བྱུང་ཡིན་གྱི་རེད། བཀུར་འོས་སྤྱི་འཐུས་གཅིག་གསུངས་བཞག་པ་དང་དེ་ནས་ད་ལྟ་ས་གནས་ཀྱི་ཡུལ་མི་ཚོ་དགོན་སྡེ་ཁག་ལ་ཡ། ཨ་ནི་ད་ཡུལ་སྐོར་སྤྲོ་འཆམ་གྱི་ངོ་བོ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ལྟ་འདི་ལས་གཞི་གཅིག་དེ་ནང་ལོགས་ལ་མཉེན་ཆས་དེ་རེད། རིས་སུ་མ་ཆད་པའི་དགོན་སྡེ་ཁག་ཚོ་ངོ་སྤྲོད་བྱེད་ཡག་གི་མཉེན་ཆས་དེ་རེད། ད་འདི་ནང་ལ་ག་རེ་ཡོད་རེད་ཟེར་ན། སྤྲོ་འཆམ་པ་སུ་ཅིག་སླེབས་པ་ཡིན་ནའི་ཡུལ་མི་ཕྱི་རྒྱལ་སུ་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་དུས་ཚོད་ལ་ང་ཚོ་ཨིན་ཇི་དང་། ཨ་ནི་བོད་སྐད་གཙོ་བོ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ད་ས་གནས་ཀྱི་ལུང་པའི་གི་སྐད་གང་མང་མང་ཅིག་ལ་ཡ་བསྒྱུར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། ད་འདི་གི་ག་རེ་རེད་ཟེར་ན། འདི་དགོན་པའི་གི་ངོ་སྤྲོད་དང་པོ་དགོན་པ་ལ་འབྱོར་བ་དང་ཨ་ནི་དེ་ལ་ཡ་QR་ཀོཌ་ཅིག་བཞག་འདི་པར་བརྒྱབ་པ་ཡིན་ན་ཨ་ནི་དགོན་པ་དེ་གི་ངོ་སྤྲོད་དེ་ཤེས་ཡོང་གི་རེད། རྣམ་གྲོལ་གླིང་ཡིན་ནའི་སེ་ར་ཡིན་ནའི་དགའ་ལྡན་ཡིན་ནའི་འབྲས་སྤུངས་ཡིན་ནའི་ག་རེ་ཡིན་པ་ཡིན་ནའི་དགོན་པ་དེ་ངོ་སྤྲོད་བྱས། དེ་ནས་ཨ་ནི་སྐུ་རེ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 ་ལ་QR་ཀོཌ་རེ་སོ་སོ་ཤེས་ཡག་གི་འདོད་པ་ཡོད་ན་ཨ་ནི་དེའི་QR་ཀོཌ་དེ་བརྒྱབ་པ་ཡིན་ན་ཨ་ནི་སྐུ་རེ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 ་གི་འགྲེལ་བཤད་སྙིང་བསྡུས་ཅིག་སོ་སོ་སོའི་ལུང་པའི་སྐད་ནང་ལ་ཡོང་གི་རེད། དེ་ནང་བཞིན་བྱས་ནས་ལྡེབས་རིས་སྒང་ལ་ཡོད་པའི་གི་ཨ་ནི་རི་མོ་ཚོའི་གི་སྐུ་རྟེན་ཚོའི་འགྲེལ་བཤད་ཡོང་གི་རེད། ད་དེ་ངོ་སྤྲོད་ཙམ་ཅིག་རེད། དེ་བསྡད་ཡོང་བྱས་ཁང་པ་གཅིག་པོ་མཐོང་སོང་ལབ་ཡ་མ་ཡིན་པ་བྱས་བྱས་ཨ་ནི་དགོན་པ་ནང་ལོགས་ལ་ག་རེ་ག་རེ་ཡོད་པ་དེ་ངོ་སྤྲོད་བྱུང་བ་ཡིན་ན་ཨ་ནི་དོ་སྣང་འཕར་མ་སླེབས་པ་ཡིན་ན་ཨ་ནི་ཡིག་ཆ་ཀློག་ཡ་ཡོད་པ་གི་དེ་ཚོ་གི་བྲིས་ས་ཡོད་པ་དེ་ག་རེ་ཟེར་དགོས་རེད། ད་མཐུད་ས་ཡོད་པ་དེ་འདྲའི་གི་ཆ་རྐྱེན་བསྐྲུན་ཡ་ཅིག་རེད། འདི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བེད་སྤྱོད་བཏང་ཆོག་ཡ་ཅིག་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་པོ་མ་རེད། འདི་ཚང་མ་ལོག་ལ་ཕན་ཐོགས་ཡ་གི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་འདི་ཡང་ཁོ་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཡ་དང་དེ་འདྲའི་སྐད་ཆ་མ་རེད། ད་ཁ་སང་བཀའ་མོལ་ཞོར་ལ་འཕྲོས་པའི་སྐབས་ལ་ས་གནས་ལ་ཡ་འགྲེམས་སྟོན་ཁང་འདི་འདྲའི་བཙུགས་དང་མ་བཙུགས་ཟེར་ཡ་དེ་ཚོ་ཕྲན་ཁ་དེ་ང་ཚོ་བོད་པའི་ཆབ་སྲིད་ཀྱི་ངོ་སྤྲོད་བྱེད་ཡ་གི་རེད། ཡིན་ནའི་ཡུལ་སྐོར་སྤྲོ་འཆམ་ལ་ཕན་གྱི་ཡོད་རེད། ཨ་ནི་ཁོ་ལས་དོན་གཅིག་མང་པོ་གཅིག་ལ་ཕན་ཡ་གཅིག་བྱུང་བ་ཡིན་ན་གཞིས་ཆགས་ནང་ལོགས་ལ་ཡུལ་མི་གཞན་པ་སླེབས་པ་ཡིན་ནའི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཤེས། ཆོས་ཕྱོགས་ཀྱི་གནས་སྟངས་ཚོ་ཤེས་བྱས་པ་ཡིན་ན་ཨ་ནི་ཕན་ཡོན་མང་པོ་ཅིག་ཡོང་ཡ་ཡིན་པ་དེ་ད་ཕལ་ཆེར་རྒྱུ་མཚན་དྲང་དགོས་ཡ་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་ངོ་འཕྲོད་ཤག་རེད། ཨ་ནི་དེ་ནས་ད་གཞན་པ་དེ་ད་ལྟ་ཞེ་དྲག་ཞུ་མི་དགོས་བྱས་ཏེ་ཆོས་སྐྱོང་ཚོ་སྐོར་ལ་ཡ་མང་པོ་བྱས་ནས་འདུག་བཞིན་གསུངས་སོང་། ད་ད་ལྟ་དེ་ནས་བཀའ་འཁྲོལ་གང་ཡོད་པ་དེ་ག་དེ་ཆོས་སྐྱོང་ཚོ་ལས་ཕུལ་ཡ་དེ་ག་དེ་ཆོས་རིག་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་འདི་ལས་མང་ང་ལྟ་འདུག་ལྟ་དགོས་ཀྱི་འདུག་དགོངས་པ་ཡིན་ན་པར་ཆས་གྲོས་འཆར་བཏང་གནང་བ་ཡིན་ན་གྲོས་ཚོགས་ནས་བཀའ་འཁྲོལ་ག་རེ་ཐོན་པ་ཡིན་ནའི་ད་ག་རང་ང་ཚོ་ཞབས་ཞུ་ཡ་རེད་ཟེར་ནས། སྤྱི་མཐུན་བསོད་ནམས་བསགས་དགོས་ཡ་དེ་སྤྱི་མཐུན་བསོད་ནམས་བསགས་ཡ་གི་གོ་སྐབས་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་སྲུང་བརྩི་ཞུ་ཡ་དེ་ལ་མི་མང་ག་ཚོད་ཅིག་གིས་མཉམ་ཞུགས་གནང་ཐུབ་པ་ཡིན་ནའི་དེ་ཚོད་ཅིག་གིས་ཕན་གྱི་རེད་ཟེར་ནས་ཆོས་དང་དཔལ་འབྱོར་གཉིས་ཀ་གི་ཐོག་ནས།